This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་3པའི་ཚེས་2དང་། སྤྱི་ལོ་2023ལོའི་སྤྱི་ཟླ་4པའི་ཚེས་22གཟའ་སྤེན་པའི་སྔ་དྲོའི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་འཆི་མེད་ཐུན་མོང་ནས་གསན་མཁན་རྣམ་པ་ལྷན་རྒྱས་ལ་སྔ་དྲོའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་གྲོགས་ཚང་མས་དཔྱད་འཇོག་ཟུང་འབྲེལ་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་གང་ཐུབ་ཀྱིས་བསམ་བློ་གཏང་དགོས་པའི་སྐོར་བཀའ་སྩལ་ཡོད་པ་སོགས་གསར་འགྱུར་ཁག་དང་། དེ་ནས་ཧྥ་རན་སིའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་བོད་མིའི་སྒྲིག་འཛུགས་ཀྱིས་གཙོས་བོད་མིའི་སྤྱི་ཚོགས་སུ་རྒྱུས་ལོན་ཆེད་བཞུགས་སྒར་དུ་ཆེད་ཕེབས་གནང་ཡོད་པའི་སྐོར། ཡང་ཁ་ན་ཌའི་གྲོས་ཚོགས་གོང་མའི་ནང་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཨ་ར་བྷ་བྷེ་ར་ནི་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་གློད་གྲོལ་གཏོང་དགོས་པ་དང་། རྒྱ་ནག་གཞུང་ནས་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པ་མཚམས་འཇོག་དགོས་པའི་སྐོར་གཏམ་བཤད་སྤེལ་གནང་ཡོད་པ། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་རྒྱ་གར་རྒྱལ་ས་ལྡི་ལིར་བསྐོང་ཚོགས་གནང་པའི་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་བཤད་གནང་བའི་སྙིང་དོན་ཁག་ཅིག་ཕྱོགས་སྒྲིག་ཞུས་པ་ཞིག་དང་། མཇུག་ཏུ་གླེང་མོལ་གྱི་ལེ་ཚན་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་རོགས་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། སྤྱི་ལོ་2023གྱི་སྤྱི་ཟླ་4པའི་ཚེས་20ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཀ་ཤུ་ཀ་གསོལ་མགྲོན་ཁང་དུ། སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཐེངས་དང་པོ་དབུ་འབྱེད་གནང་ཡོད་པ་རེད། དེ་ཡང་གོང་ཚེས་ཉིན་གྱི་སྔ་དྲོ་ཆུ་ཚོད་10པའི་ཐོག་སྐུ་མགྲོན་གཙོ་བོ་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གཙོ་བཞུགས་ཐོག་རྒྱ་གར་གཞུང་གི་གནད་ཡོད་དཔོན་རིགས་ཁག་ཅིག་དང་། འཛམ་གླིང་རྒྱལ་ཁབ་ཁག་30ནས་ཕེབས་པའི་ནང་པའི་དབུ་ཁྲིད་རྣམ་པ། དེ་བཞིན་ཚོགས་བཅར་བ་སོགས་ཁྱོན་མི་གྲངས་600ལྷག་ལྷན་འཛོམས་ཐོག་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཐེངས་དང་པོ་དེ་དབུ་འབྱེད་གནང་ཡོད་འདུག་དབུ་འབྱེད་མཛད་སྒོའི་ཐོག་ལ་སྡིངས་ཆའི་སྟེང་བོད་བརྒྱུད་ནང་བསྟན་གྱི་དབུ་ཁྲིད་ཁོངས་ནས་དཔལ་ས་སྐྱ་ཁྲི་འཛིན་ཞེ་གསུམ་པ་ཛ་ན་བཛྲ་རིན་པོ་ཆེ་མཆོག་དང་། འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་གླིང་རིན་པོ་ཆེ་མཆོག་དྷ་ཡ་སུ་ཏི་རིན་པོ་ཆེ་མཆོག་དང་། ཀུན་བདེ་གླིང་རྟ་ཚག་རིན་པོ་ཆེ་མཆོག་བ་ཀུ་ལ་རིན་པོ་ཆེ་མཆོག་བཅས་ཕེབས་བཞུགས་གནང་ཡོད་འདུག་གཞན་ཡང་སྐུ་མགྲོན་དུ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་དང་། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་འཆི་མེད་ཚེ་དབྱངས་ལགས། ཏེ་ལོ་རིན་པོ་ཆེ་མཆོག་གུ་རུ་སྤྲུལ་སྐུ་རིན་པོ་ཆེ་མཆོག་ཡོངས་དགེ་མི་འགྱུར་རིན་པོ་ཆེ་མཆོག་སོགས་ཕེབས་ཡོད་པ་རེད། དེ་བཞིན་ཕྱི་ཚེས་21ཉིན་གཉིས་པའི་ཚོགས་མགོན་དུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་གནང་མཛད་དེ་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། དེ་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་པ་སངས་ཚེ་རིང་ལགས་ཀྱིས་གཤམ་ལ་སྙན་སྒྲོན་ཞུ་གནང་གི་རེད། འདི་ཚེས་21ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་འཚོགས་བཞིན་པའི་གོ་ལའི་ནང་པའི་ལྷན་ཚོགས་ཀྱི་ཉིན་གཉིས་པའི་ཚོགས་མགོན་དུ་ཆིབས་བསྒྱུར་གྱིས་ཚོགས་བཅར་བ་ཡོངས་ལ་བཀའ་སློབ་བཀའ་དྲིན་སྩལ་སྐབས། མགོན་པོ་གང་ཉིད་མཆོག་གིས་ཆོས་གྲོགས་ཚང་མས་དཔྱད་འཇོག་ཟུང་འབྲེལ་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་གང་ཐུབ་ཀྱིས་བསམ་བློ་གཏོང་དགོས་པ་བཀའ་སྩལ་གནང་མཛད་སོང་། ཁྱེད་རང་ཚང་མ་ལོག་ལ་ཡ་ཅིག་ངའི་ཉམས་མྱོང་གི་ཐོག་ནས་ད་ཅིག་བསམ་བློ་བཏང་པ་ཡིན་ན་དེ་ཡི་དེ་གསོལ་བ་རུ་ཆགས་ཡོང་གི་འདུག་ག་ད་ཚིག་ཙམ་མ་ཡིན་པ་དངོས་གནས་དྲང་གནས་ཀྱི་གསོལ་བ་རུ་ཆགས་ཡོང་དུས་ཆོས་གྲོགས་ཚང་མ་ལོག་གིས་ཨ་ནི་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡ་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་བསམ་བློ་བཏང་གནང་ཤོག་ཨ་ཟེར་ནས་ང་དེ་ཞུ་ཡ་ཡིན། དེ་ངས་ཨ་ནི་ད་གང་ལྟར་ཅིག་ཆོས་ཀྱི་ལེགས་སྐྱེས་ཀྱི་ཚོད་རུ་དེ་འདི་ཡིན། དེ་ཚང་མས་དགོངས་པ་བཅངས་ཨ་ནི་ཧུར་ཐག་གནང་ཤོག་ཨ། དེ་བཞིན་མགོན་པོ་གང་ཉིད་མཆོག་གིས་ནང་པ་སངས་རྒྱས་པའི་ཆོས་ནི་ང་རང་ཚོའི་ཕ་མེས་ནས་ཡིན་པའི་རིན་ཐང་ཅན་གྱི་ཆོས་ཚུལ་ཞིག་ཆགས་ཀྱི་ཡོད་དུས། ང་རང་ཚོས་གང་ཐུབ་ཀྱིས་ཉམས་ལེན་བྱས་ནས་གྲུབ་འབྲས་ཐོན་པ་ཞིག་བྱུང་པ་ཡིན་ན། འདི་ནི་སྟོན་པའི་ཞབས་འདེགས་དང་བཀའ་དྲིན་གསོ་ཡག་ཞིག་ཡིན་པ་བཀའ་སྩལ་དོན། ད་ང་རང་ཚང་མ་ལོ་དེ་འདྲས་ཀྱི་ད་ཆོས་ཚུལ་ཅིག་ང་ཚོ་ད་ང་རང་ཚོ་ལ་ད་ག་སོགས་རེད་པ་གི་ཅིག་གི་ཕ་མེས་ནས་མར་ཡོད་བསྡད་པའི་ཆོས་ཚུལ་ཆགས་བསྡད་ཡོད་རེད། ད་འདི་རིན་ཐང་ཅན་ཞིག་ཡིན་པ་ཞིག་ངོ་ཤེས་པའི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱིས་ཅིག་གི་ཉམས་ལེན་བྱས་ནས་ཤུགས་ཅིག་སྒྲིལ་གྱི་ཡིན་ན། ཨ་ནི་ཅིག་འཛམ་བུ་གླིང་འདི་སྒང་ལ་ད་ཆོས་ལུགས་མེད་པ་ཡོད་རེད། ཨ་ནི་ཆོས་ལུགས་འདྲ་མི་འདྲ་ཡོད་རེད། ཅིག་གི་དེ་གི་མི་ང་ལ་ཡ་དངོས་གནས་ཅིག་གི་ད་སངས་རྒྱས་པའི་ཆོས་ཉམས་ལེན་བྱས་ནས་ཅིག་ངས་དེ་གི་དངོས་གནས་ཅིག་གི་ཁ་ཡོད་ལག་ཡོད་ཀྱི་ཅིག་གི་གྲུབ་འབྲས་རུ་ཅིག་དགའ་རུ་མཐོང་ཡ་འདུག་ག་བསམ་པ་ཅིག་བྱུང་ན། འདི་བསྟན་པའི་ཞབས་འདེགས་འགྲོ་གི་རེད། སྟོན་པའི་བཀའ་དྲིན་གསོ་ཡ་རེད། རེད་ས། འདི་ཚང་མ་ལོག་དགོངས་པ་བཞེས་ཧུར་ཐག་གནང་ཤོག་ཨ། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་མཆོག་དགུང་གྲངས་80འི་ནང་ཕེབས་ཟིན་ཡོད་ན་ཡང་ཉིན་རེ་བཞིན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་ཐོག་བསམ་བློ་གཏོང་དུས་ཚེ་འདི་ལ་སྦྱོར་ལམ་ཐོབ་པའི་བློ་ལ་ཚོད་ཐུབ་ཀྱི་འདུག་ཞེས་བཀའ་སྩལ་དོན། ཅིག་དཔེར་ན་ང་ཆ་བཞག་ན་ལོ་ད་80ནང་སླེབས་བསྡད་ཡོད་རེད་དེ། གང་ལྟར་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཅིག་བསམ་བློ་ཅིག་བཏང་ཡོང་དུས་ཅིག་རེ་བ་ཅིག་སླེབས་ཡོང་གི་འདུག་ག་ཚེ་འདི་ག་ལ་ཡ་ད་སྦྱོར་ལམ་ཅིག་ཐོབ་ཡ་ད་ཨ་ནི་དེ་ནས་ཡ་ད་མཐོང་ལམ་ད་ཕལ་ཆེར་ཁག་པོ་མེད་འགྲོ། སྦྱོར་ལམ་ཐོབ་ཀྱི་རེད་བསམ་པའི་བཟོ་འདྲ་ཅིག་བློ་ལ་ཡ་ཚོད་ཅིག་ཐིག་གི་འདུག་ག་ཐེངས་འདིའི་ལྷན་ཚོགས་ཐོག་ནང་ཆོས་ཀྱི་ལྟ་གྲུབ་ཀྱི་ཐོག་ནས་ད་ལྟའི་དུས་རབས་ནང་གི་དཀའ་ངལ་ཁག་ལ་གདོང་ལེན་ཇི་ལྟར་བྱེད་དགོས་སྐོར་དང་། ལྷག་པར་དུ་འཛམ་གླིང་ཞི་བདེ། ཁོར་ཡུག་དང་འཕྲོད་བསྟེན། ནང་པའི་གནས་ཆེན་ཁག་གི་གལ་གནད་སོགས་ཀྱི་སྐོར་ཕན་ཚུན་བགྲོ་གླེང་གནང་ཡོད་པ་རེད། ཡང་ད་རེས་ཀྱི་ལྷན་ཚོགས་ཐོག་མཉམ་ཞུགས་གནང་མཁན་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་མཁན་རིན་པོ་ཆེ་དགེ་བཤེས་བློ་བཟང་བསམ་གཏན་ལགས་ཀྱིས། ད་རེས་ཀྱི་གོ་ལའི་ནང་པའི་ལྷན་ཚོགས་དེ་བཞིན་ཧ་ལས་པའི་ཡག་པོ་བྱུང་སོང་ལ། གཙོ་ཆེ་ཤོས་ང་རང་ཚོ་ཚང་མའི་ངོས་ནས་༸གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པའི་ཐུགས་སྨོན་གནང་རྒྱུ་ཡིན་པ་གསུང་གི་འདུག་ང་རང་ཚོ་ངོས་ནས་ཡང་ཨ་ནི་གདུང་སེམས་མཉམ་སྐྱེད་གནང་ཡ་རེད། གང་ག་གི་ཐུགས་སྨོན་བདེན་ཚིག་གནང་ཡ་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་། ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པ་དང་། རིང་ནས་བོད་དུ་མི་སྣང་བའི་བོད་དོན་བདེན་མཐའ་མྱུར་དུ་གསལ་བ། གཞིས་བྱེས་མཉམ་འཛོམས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ང་རང་ཚོ་གང་ག་གི་ཐུགས་སྨོན་དེ་འདྲ་གནང་རོགས་གནང་ཞུ་ཡ་ཡིན། ཡང་རྒྱལ་སྤྱིའི་ནང་བསྟན་ལྷན་ཚོགས་ཀྱི་ཚོགས་གཙོ་རྗེ་བཙུན་མ་བསྟན་འཛིན་དཔལ་མོ་ལགས་ཀྱིས། Good example for the world of people coming from different traditions, different cultural backgrounds, all meeting together in harmony. ད་རེས་ཀྱི་གོ་ལའི་ནང་པའི་ལྷན་ཚོགས་དེ་བཞིན་འཛམ་གླིང་སྤྱི་ལ་མིག་དཔེ་བཟང་པོ་ཞིག་ཆགས་ཀྱི་ཡོད་པ་རེད། གང་ཡིན་ཞུས་ན། རིག་གཞུང་དང་ཆོས་བརྒྱུད་སོགས་ཀྱི་རྒྱབ་ལྗོངས་དང་། ཐ་ན་བསམ་ཕྱོགས་དང་ཉམས་ལེན་སོགས་མི་འདྲ་བ་ཡིན་ན་ཡང་ཚང་མ་འཆམ་མཐུན་ངང་འཛམ་གླིང་ཞི་བདེ་དང་ཁོར་ཡུག་དེ་བཞིན་དམག་འཁྲུག་སོགས་ཀྱི་དཀའ་ངལ་གདོང་ལེན་གནང་ཕྱོགས་ཐད་གྲོས་བསྡུར་གནང་བཞིན་པ་དེ་ནི་འཛམ་གླིང་སྤྱི་ལ་མིག་དཔེ་བཟང་པོ་ཞིག་རེད་ཅེས་གསུང་གི་འདུག་ད་རེས་ཀྱི་ཉིན་གཉིས་ཀྱི་ལྷན་ཚོགས་ཐོག་ཕྱིའི་རྒྱལ་ཁབ་མི་འདྲ་བ་30ལྷག་གི་ཆོས་ཕྱོགས་ཀྱི་འགོ་ཁྲིད་དང་སྐུ་ཚབ་སོགས་ཚོགས་བཅར་བ་170ལྷག་དང་། བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དང་། བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཁག་ཅིག་གི་དབུ་ཁྲིད་དང་བླ་ཆེན། མཁན་བླ་སྤྲུལ་དང་དགེ་བཤེས་སོགས་ཁྱོན་ཚོགས་བཅར་བ་500ལྷག་ཕེབས་ཡོད་འདུག་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཡང་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་ནང་། ཧྥ་རན་སིའི་གྲོས་ཚོགས་གོང་མའི་འཐུས་མི་བཞི་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་ཉིན་གྲངས་ལྔའི་རིང་འཚམས་གཟིགས་སུ་ཕེབས་འདུག་ཧྥ་རན་སིའི་གྲོས་ཚོགས་གོང་མའི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་ཇཱ་ཀུ་ལིན་བྷྲེ་ནོ་ཡིས་སྣེ་ཁྲིད་པའི་ཧྥ་རན་སིའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཨེལ་སི་ཇོ་སེབ་དང་། སྐུ་ཞབས་ཨོ་ལི་ཝར་རེ་མན། དེ་བཞིན་སྐུ་ཞབས་ཐོ་རི་མུ་ན་བཅས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་དེ་གཟའ་ཕུར་བུའི་སྤྱི་ཚེས་20ཉིན་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་གནང་ཡོད་པ་དང་། སྐུ་ཚབ་ཚོགས་ཆུང་དེས་སྤྱི་ཚེས་20ཉིན་ཐོག་མར་བཀའ་ཤག་ཚོགས་དྲུང་ལས་ཁུངས་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཇལ་འཕྲད་གནང་སྟེ། བོད་རྒྱའི་དཀའ་རྙོག་དང་འབྲེལ་བའི་གནད་དོན་གལ་ཆེའི་སྐོར་དང་། དེ་བཞིན་བཙན་བྱོལ་ནང་གི་བོད་མི་ཚོའི་བདེ་སྡུག་སྐོར་ལ་བཀའ་མོལ་གནང་ཡོད་འདུག་དེ་ནས་སྤྱི་ཚེས་21ཉིན་ཧྥ་རན་སིའི་སྐུ་ཚབ་ཚོགས་ཆུང་དེས་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་དང་། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ཁག་ལ་མཇལ་འཕྲད་གནང་ཡོད་ཅིང་། སྐབས་དེར་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཀྱིས་སྐུ་ཚབ་ཚོགས་ཆུང་ལ་དགའ་བསུའི་འཚམས་འདྲི་ཞུས་པ་དང་འབྲེལ། ལྷག་པར་དུ་གྲོས་ཚོགས་གོང་མའི་འཐུས་མི་བྷྲུ་ནོ་ལགས་ཀྱིས་བོད་ནང་གི་བོད་མི་ཚོའི་ཛ་དྲག་གི་གནད་དོན་ལ་རྒྱུན་ཆད་མེད་པར་གླེང་སློང་བྱེད་བཞིན་པའི་ཁར། རྒྱ་བོད་དབར་གྱི་གྲོས་མོལ་སླར་གསོ་ཡོང་བར་རྒྱབ་སྐྱོར་ཤུགས་ཆེ་གནང་བཞིན་པའི་ཐད་ལ་ཐུགས་རྗེ་ཆེ་ཞུས་གནང་འདུག་སྐུ་ཚབ་ཚོགས་ཆུང་དེས་ཉིན་གྲངས་གཉིས་རིང་ནང་པའི་ལྷན་ཚོགས་ཐོག་ལ་ཆིབས་བསྒྱུར་བསྐྱངས་ནས་ལྡི་ལི་གསར་པ་ནས་ཕྱིར་ཕེབས་ཐོན་གནང་བའི་༸གོང་ས་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་ཡོང་རྒྱུའི་ཐུགས་རེ་གནང་གི་ཡོད་འདུག་བཞུགས་སྒར་རྡ་རམ་ས་ལར་བཞུགས་ཞག་རིང་ཧྥ་རན་སིའི་སྐུ་ཚབ་འཐུས་མི་ཚོས་བཞུགས་སྒར་རྡ་རམ་ས་ལའི་ནང་དང་ཉེ་འཁོར་དུ་ཡོད་པའི་བོད་མིའི་སློབ་གྲྭ་ཁག་དང་དགོན་སྡེ་ཁག་རིག་གཞུང་བསྟི་གནས་ཁང་སོགས་ལ་འཚམས་གཟིགས་ཕེབས་རྒྱུ་ཡིན་པའི་ཁར། གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་ལ་འཚམས་གཟིགས་སུ་ཕེབས་ནས། དེ་དག་གི་སྐུ་ཚབ་རྣམ་པ་དང་མཇལ་འཕྲད་ཀྱིས་ཕན་ཚུན་གོ་བསྡུར་གནང་རྒྱུའི་དུས་ཚོད་གཏན་འཁེལ་གནང་ཡོད་འདུག་ཞིབ་ཕྲའི་གནས་ཚུལ་ཁག་ཅིག་གཤམ་ལ་སངས་རྒྱས་དཀོན་མཆོག་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཕྱི་ཟླ་4པའི་ཚེས་20ཉིན་ཧྥ་རན་སིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཇེ་ཀི་ལིན་བྷྲེ་ནེའུ་ལགས་ཀྱིས་སྣེ་ཁྲིད་པའི་གྲོས་ཚོགས་འཐུས་མི་བཞི་ལས་གྲུབ་པ་ཞིག་བཞུགས་སྒར་རྡ་རམ་ས་ལར་གཟིགས་སྐོར་དང་འབྲེལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཇལ་འཕྲད་ཀྱིས་བོད་རྒྱའི་གནད་དོན་དང་བཙན་བྱོལ་བོད་མིའི་བདེ་དོན་སྐོར་ནས་གླེང་མོལ་གནང་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ནས་གྲོས་ཚོགས་འཐུས་མི་རྣམས་བཞུགས་སྒར་དུ་ཕེབས་པ་ཐེངས་དང་པོ་མིན་པ་དང་། གཙོ་བོ་ད་ལན་བོད་མིའི་སྒྲིག་འཛུགས་གཙོས་བོད་མིའི་སྤྱི་ཚོགས་སུ་རྒྱུས་ལོན་ཆེད་ཕེབས་གནང་ཡོད་པ་གསུངས་སོང་། གྲོས་ཚོགས་འཐུས་མི་རྣམ་པ་ཚོ་དེ་ཕེབས་ཏེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཡི་མཇལ་ཁ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ ཨ་ནི་བཀའ་བློན་རྣམ་པ་ཚོ་རེད། ཨ་ནི་དེ་བ་བཞུགས་སྒར་ལ་ད་ལྟ་དེ་སྒྲིག་འཛུགས་དང་ཚོགས་པ་དང་དེ་ཚོའི་ནང་ལོགས་གནས་སྟངས་དེ་ཚོ་ག་འདྲ་ག་འདྲ་ཡིན་མིན་དེའི་གནས་ཚུལ་རྒྱུས་ལོན་ཆེད་དུ་དེ་ཕེབས་བཞག་པ་ཞིག་རེད་ཅེས་ཞུ་ཡ་ཡིན། གཞན་ཡང་གྲོས་ཚོགས་འཐུས་མི་རྣམས་ནས་བོད་མི་མང་སྤྱི་འཐུས་གྲོས་ཚོགས་སུ་གཟིགས་སྐོར་དང་འབྲེལ། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་གཉིས་ནས་གྲོས་ཚོགས་འཐུས་མི་ཚོར་ཕེབས་བསུ་དང་། བཙན་བྱོལ་སྤྱི་ཚོགས་ནང་བོད་མིའི་མང་གཙོའི་འཕེལ་འགྱུར་སོགས་ཀྱི་སྐོར་ནས་ངོ་སྤྲོད་གནང་ཡོད་པ་དང་། དེ་བཞིན་ཉིན་དེར་གྲོས་ཚོགས་འཐུས་མི་རྣམས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་དང་མཇལ་འཕྲད་ཀྱིས་བོད་དོན་དང་བོད་རྒྱ་ཞི་མོལ་སོགས་ཀྱི་སྐོར་ནས་གླེང་མོལ་གནང་ཡོད་འདུག། ཐེངས་འདིར་ཧྥ་རན་སིའི་གྲོས་ཚོགས་འཐུས་མི་རྣམས་བཞུགས་སྒར་དུ་ཕྱི་ཚེས་20་ནས་25་བར་གཟིགས་སྐོར་དང་འབྲེལ། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གཙོས་ཚོགས་སྒེར་ཁག་དང་ཤེས་ཡོན་ལྟེ་གནས་དང་དགོན་སྡེ་ཁག་བཅས་ལ་གཟིགས་ཞིབ་ཀྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་སུ་རྒྱུས་ལོན་གནང་རྒྱུ་དང་། ཕྱི་ཚེས་24་ཉིན་བཞུགས་སྒར་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁར་བཅར་ཐུབ་རྒྱུའི་ཐུགས་རེ་གནང་བཞིན་ཡོད་པ་རེད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ནས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། འཇར་མན་གཞུང་གིས་བོད་ནང་ལ་དེང་སྐབས་གཉེར་བཞིན་པའི་གཏན་འཇགས་སློབ་གྲྭ་ཁག་སྒོ་བརྒྱབ་དགོས་པའི་འབོད་སྐུལ་གནང་འདུག། ཇི་ནི་ཝའི་ནང་ལ་ཡོད་པའི་སྐུ་ཚབ་དོན་གཅོད་ལས་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། འཇར་མན་གཞུང་གིས་གྲོས་ཚོགས་སུ་ཉན་ཞིབ་སྐབས་བོད་ནང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པར་སེམས་འཚབ་ཆེན་པོ་ཡོད་པ་གསལ་སྟོན་གནང་ཡོད་པ་དང་འབྲེལ། མཉམ་འབྲེལ་རྒྱལ་ཚོགས་ཀྱི་མཁས་དབང་གིས་བོད་ནང་གི་གཏན་འཇགས་སློབ་གྲྭ་ཁག་སྒོ་བརྒྱབ་དགོས་རྒྱུའི་འབོད་སྐུལ་དང་། དེ་བཞིན་ཞིང་འབྲོག་མང་ཚོགས་གནས་སྤོས་ཀྱི་ལས་གཞི་ནི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་བཏང་བ་ཞིག་ཡིན་པ་གསུང་གི་ཡོད་པའི་ཐད་རྒྱབ་སྐྱོར་གནང་གི་ཡོད་པའི་སྐོར་བཏོན་གནང་ཡོད་འདུག། སྤྱི་ཚེས་20་ཉིན་འཇར་མན་ཕྱི་སྲིད་ལས་ཁང་གི་སྐུ་ཚབ་ནས་འཇར་མན་གྱི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་མི་ཆོས་རིང་ལུགས་རོགས་སྐྱོར་ལྷན་ཁང་གི་ལྷན་ཚོགས་སྐབས། རྒྱ་ནག་གཞུང་གིས་བོད་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་གྱི་གནས་སྟངས་ཚབས་ཆེ་ཡོད་པར་འགྲེལ་བརྗོད་གནང་བ་དང་དུས་མཚུངས། འཇར་མན་གཞུང་གིས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་བརྩི་མེད་རྡོག་རོལ་གྱི་བྱ་སྤྱོད་དེ་རིགས་ལ་སྣང་ཆུང་བྱ་མི་རུང་བ་ནན་བརྗོད་གནང་ཡོད་པ་རེད། འཇར་མན་དཔོན་རིགས་ནས་གསུངས་ན། རྒྱ་ནག་གཞུང་གིས་བོད་ནང་གི་བོད་རིགས་སློབ་མ་ཚོ་གཏན་འཇགས་སློབ་གྲྭའི་ནང་སློབ་གཉེར་བྱེད་བཅུག་ཡ་དེ་ཡང་། བོད་ཀྱི་སྐད་ཡིག་དང་རིག་གཞུང་། ཆོས་ལུགས་རྒྱ་ནག་ཅན་དུ་བསྒྱུར་རྒྱུའི་ཆ་ཤས་ཤིག་ཡིན་པ་དང་། དེ་ཡང་བོད་ནང་གི་བོད་རིགས་སློབ་མ་90%་ཙམ་གཏན་འཇགས་སློབ་གྲྭའི་ནང་སློབ་གཉེར་བྱེད་བཅུག་གི་ཡོད་ཅིང་། དེ་ལྟར་རྒྱ་ནག་གཞུང་གིས་འཆར་གཞི་གོ་རིམ་ལྡན་པའི་ཐོག་ནས་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་གཏོང་གི་ཡོད་པའི་སྐོར་གསུངས་ཡོད་པའི་ཁར། ད་དུང་བོད་ཀྱི་འབྲོག་པ་ས་ཡ་2་ཙམ་གྱི་སྲོལ་རྒྱུན་གྱི་འཚོ་གནས་ལ་འགྱུར་ལྡོག་བཏང་ནས་འབྲོག་པ་གནས་སྤོས་ཀྱི་ལས་གཞི་སྤེལ་གྱི་ཡོད་པ་སོགས་གསལ་སྟོན་གནང་ཡོད་འདུག། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་འཇར་མན་གཞུང་གིས་བོད་མི་མང་གི་གཞི་རྩའི་ཐོབ་ཐང་ལ་བློ་བརྟན་འགྱུར་མེད་ཀྱིས་སྲུང་སྐྱོབ་གནང་བར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་དང་། དུས་མཚུངས་དེས་ཡོ་རོབ་ཁྱོན་ཡོངས་སུ་རྣམ་འགྱུར་གསལ་པོ་ཞིག་བཏོན་ཡོད་པ་མཚོན་ཐུབ་ཀྱི་ཡིན་ཞིང་། དེ་ཡང་རྒྱ་ནག་དམར་ཤོག་གཞུང་གི་སྟངས་འཛིན་ནན་པོའི་འོག་ལ་ཡང་བོད་མི་མང་གི་དཀའ་སྡུག་མཐོང་བཞིན་དུ་གཡོལ་ཐབས་གནང་གི་མེད་པས། རྒྱ་ནག་གིས་འཇར་མན་གཞུང་གི་འབོད་སྐུལ་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་འགན་ལེན་ལ་དང་ལེན་གྱིས་བོད་མིའི་ཐོབ་ཐང་ལ་བརྩི་བཀུར་ཞུ་དགོས་པའི་འབོད་སྐུལ་ཞུས་ཡོད་འདུག། ཡང་གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་རྒྱུའི་ནང་། རྒྱ་གར་དེ་བཞིན་ཞི་བདེ་བསྐྲུན་མཁན་ཞིག་བྱ་དགོས་ཚེ་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་ཚོགས་མིའི་གྲས་སུ་གནས་དགོས་པ། རྒྱ་གར་གྱི་པདྨ་ཤྲི་གཟེངས་རྟགས་བཞེས་མྱོང་མཁན་རོ་པོཊ་ཐོར་མན་གྱིས་གསུངས་གནང་འདུག། དེ་ཡང་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ANI་གྱིས་ཕྱི་ཚེས་21་ཉིན་གནས་ཚུལ་སྤེལ་བ་ལྟར་ན། རྒྱ་གར་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་གཏན་འཇགས་ཚོགས་མིའི་ཡུལ་གྲུའི་འོས་མིའི་ནང་ཞུགས་རྒྱུར་རྒྱབ་སྐྱོར་གནང་མཁན་ཨ་རིའི་ཉིའུ་ཡོག་གྲོང་ཁྱེར་ནང་རྟེན་གཞི་གནང་བའི་བོད་ཁང་གསར་འཛུགས་གནང་མཁན་སྐུ་ཞབས་རོ་པར་ཐོར་མན་གྱིས། ད་ཡོད་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་གཏན་འཇགས་ཚོགས་མི་ཡུལ་གྲུ་ལྔས་ཕྱི་འབྲེལ་གྱི་ཐབས་ལམ་ཐོག་ནས་དམག་འཐབ་གདོང་ཐུག་གི་གནས་སྟངས་སེལ་ཐུབ་ཀྱི་མེད་པ་དང་། རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་གཏན་འཇགས་ཡུལ་གྲུ་ལྔ་པོ་ནི་དམག་དོན་ཡོ་བྱད་ཚོང་གཉེར་བྱེད་མཁན་ཆེ་ཤོས་ཀྱི་རྒྱལ་ཁབ་ལྔ་ཡིན་ཞིང་། དེར་བརྟེན་ཁོ་ཚོས་ཞི་བདེ་བསྐྲུན་ཐབས་མེད་པར་བརྟེན། ད་ལྟའི་གནས་སྟངས་དེར་འགྱུར་བ་གཏོང་དགོས་ཀྱི་ཡོད་པ་དང་། དཔེར་ན་རྒྱ་གར་ལྟ་བུ་འཛམ་གླིང་ནང་གི་རྒྱལ་ཁབ་ཆེ་ཤོས་ཀྱི་གྲས་ཡིན་པས། བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་གཏན་འཇགས་རྒྱལ་ཁབ་གྲས་སུ་འདེམས་དགོས་ལུགས་དང་། རྒྱ་གར་ནི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ས་དང་སྐུ་མྱ་ངན་ལས་འདས་སའི་ནང་པའི་གལ་འགངས་ཆེ་བའི་ས་ཆ་ཞིག་ཡིན་པར་བརྟེན། རྒྱ་གར་དེ་བཞིན་ནང་པའི་ཆོས་དད་པ་ཚོའི་བསྟི་གནས་སུ་འགྱུར་རྒྱུའི་ཐོབ་ཐང་ཡོད་ཅིང་། གང་ཡིན་ཟེར་ན་རྒྱ་གར་གྱིས་ག་དུས་ཡིན་ན་ཡང་ཞི་བའི་ཐོག་ནས་གནད་དོན་ཐག་གཅོད་ཀྱི་རྩ་འཛིན་འཛིན་གྱི་ཡོད་པ་མ་ཟད། འཛམ་གླིང་ནང་ཞི་བདེའི་ལམ་བུ་ཞིག་ཀྱང་བསྐྲུན་གྱི་ཡོད་པའི་ཁར། ནང་ཆོས་ཀྱི་ཐབས་ལམ་ཐོག་ནས་ཞི་བདེ་བསྐྲུན་གྱི་ཡོད་པ་རེད་ཅེས་རྒྱ་གར་གྱི་ANI་གསར་འགྱུར་བརྒྱུད་ལམ་གྱི་བཅར་འདྲིར་ལན་འདེབས་གནང་སྐབས་གསུངས་ཡོད་འདུག། དེ་བཞིན་གསར་འགོད་པས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་དུས་ཡུན་ཉིན་གྲངས་གཉིས་རིང་འཚོགས་པའི་རྒྱལ་སྤྱིའི་ནང་པའི་ལྷན་ཚོགས་སྐབས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་གསུང་བཤད་ཐད་ཀྱི་དགོངས་ཚུལ་བཀའ་འདྲི་ཞུ་སྐབས། སྐུ་ཞབས་རོ་པར་ཐར་མན་གྱིས་༧གོང་ས་ཏཱ་ལའི་བླ་མ་མཆོག་ ད་རེས་ལྷན་ཚོགས་སུ་ཞབས་སོར་འཁོད་པ་ཙམ་གྱིས་ལྷན་ཚོགས་ལ་བྱིན་རླབས་ཆེ་ཤོས་ཤིག་ཡིན་པ་དང་། འདས་པའི་ལོ་ངོ་30་ལྷག་ཙམ་རིང་མགོན་པོ་གང་ཉིད་ཀྱིས་ག་དུས་ཡིན་ནའི་དུས་རབས་20་པ་དེ་དྲག་ཟིང་གི་དུས་རབས་ཤིག་ཡིན་པ་དང་། དུས་རབས་21་པ་དེ་ཞི་བའི་དུས་རབས་ཤིག་ངེས་པར་དུ་བསྐྲུན་དགོས་པ་བཀའ་གནང་གི་ཡོད་པ་སོགས་ལན་འདེབས་གནང་འདུག། ཁེ་ན་ཌའི་དབུས་གྲོས་ཚོགས་གོང་མའི་ནང་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཨེལ་ཧྥ་ཝེ་ར་ན་ལགས་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་གློད་གྲོལ་གཏོང་དགོས་པ་དང་། རྒྱ་ནག་གཞུང་ནས་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པ་མཚམས་འཇོག་དགོས་པའི་གཏམ་བཤད་གནང་ཡོད་པའི་སྐོར་ཨོ་རྒྱན་ལགས་ཀྱིས་བཏང་གནང་བའི་གནས་ཚུལ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཨ་རི་ཝི་ར་ནི་ལགས་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་གཏོང་དགོས་པ་དང་། རྒྱ་ནག་གཞུང་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པ་མཚམས་འཇོག་དགོས་པའི་གཏམ་བཤད་གནང་། The human rights violations against Tibetan Buddhists in the PRC must stop. དེ་ཡང་འདི་ཚེས་19་ཉིན་ཁེ་ན་ཌ་དབུས་གྲོས་ཚོགས་འོག་མའི་ནང་དུ་གྲོས་ཚོགས་ཀྱི་བོད་ཀྱི་གྲོགས་པོ་ཚོགས་པའི་འགན་འཛིན་དང་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཨ་རི་ཝི་ར་ནི་ལགས་ནས་གྲོས་ཚོགས་ཀྱི་ཚོགས་དུས་སྐབས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་གཞུང་ནས་མགྱོགས་མྱུར་གློད་གྲོལ་གཏོང་དགོས་པའི་གཏམ་བཤད་གནང་བ་ཁོང་གི་སྤྱི་ཚོགས་དྲ་རྒྱའི་ནང་བཏོན་འདུག། The Panchen Lama plays a critical role in Tibetan Buddhism as the person who recognizes the reincarnation of the next Dalai Lama. དེ་མིན་སྐུ་ཞབས་ཁོང་ནས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་བོད་ཀྱི་ནང་པ་སངས་རྒྱས་པའི་ནང་མཛད་འགན་ཆེན་པོ་བཞེས་མཁན་ཞིག་དང་། དེ་བཞིན་གོང་ས་མཆོག་གི་ཡང་སྲིད་ངོས་འཛིན་གནང་ཕྱོགས་དང་འབྲེལ་བ་ཆེན་པོ་ཡོད་པ་གསལ་སྟོན་གནང་འདུག། Gaden Choekyi Nyima was taken by the Chinese government at age་6 and has never been seen since. དེ་བཞིན་སྤྱི་ལོ་1986་ལོ་ནས་བཟུང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་གཞུང་ནས་བཙན་ཁྲིད་འོག་གར་སོང་ཆ་མེད་དུ་གྱུར་བ་དང་། ཁོང་ནི་འཛམ་གླིང་ནང་ནས་ཆབ་སྲིད་བཙོན་པ་ཆུང་ཤོས་ཤིག་ཡིན་སྐོར། དེ་བཞིན་རྒྱལ་སྤྱིའི་ནང་ནས་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནས་སྟངས་དང་འབྲེལ་ག་པར་ཡོད་པའི་དགོས་འདུན་བཏོན་པ་ཁག་ལ་རྒྱ་གཞུང་ནས་རྩིས་མེད་རྡོག་རོལ་བཏང་བའི་སྐོར་གསུངས་འདུག། Despite demands from the international community, the PRC has continuously refused to reveal the whereabouts of the Panchen Lama. དེ་མིན་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་དགོན་པའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་ནས་བདུན་ཕྲག་འདི་ཡི་ནང་དུ་པཎ་ཆེན་རིན་པོ་ཆེ་མཆོག་བཙན་ཁྲིད་བྱས་པའི་གནས་སྟངས་ཨོ་ཊ་ཝའི་ནང་དུ་གཏམ་བཤད་གནང་རྒྱུའི་ལས་འཆར་ཡོད་སྐོར། Tenzin Thupten Rabgyal, the abbot of the Tashi Lhunpo Monastery, the official seat of the Panchen Lama, will be here in Ottawa this week to speak about the seizure of the Panchen Lama in 1995. དེ་བཞིན་བོད་ནང་དུ་རྒྱ་གཞུང་གི་གཏན་འཇགས་སློབ་གྲྭའི་ནང་དུ་བུ་ཕྲུག་སློབ་མ་ས་ཡ་1་ལྷག་ཙམ་ཞིག་སོ་སོའི་ངོ་བོ་དང་ཆོས་སྐད་ཡིག་སོགས་ལ་སྦྱོང་རྒྱུའི་གོ་སྐབས་མེད་པ་སོགས་ཀྱི་གཏམ་བཤད་གནང་འདུག། The subsequent seizure of over 1 million Tibetan children placed by the Chinese government into residential schools where they are deprived of their language, their culture, and their religion. Mr. Speaker, བོད་ནང་དུ་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པ་རྣམས་རྒྱ་གཞུང་ནས་མཚམས་འཇོག་དགོས་པའི་ནན་བརྗོད་དང་ཆབས་ཅིག་འདི་ལོ་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་34་ལ་འཁོར་བའི་འཁྲུངས་སྐར་དང་སྟབས་བསྟུན་གྲོས་ཚོགས་ཀྱི་འཐུས་མི་རྣམས་ནས་ཁོང་དང་ལྷན་དུ་རྒྱབ་སྐྱོར་གནང་ནས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་མགྱོགས་མྱུར་གློད་གྲོལ་ཡོང་བའི་རེ་འདུན་བཏོན། As we approach the 34th birthday of the Panchen Lama, I ask all parliamentarians to join with me in calling for his immediate release. ཐུགས་རྗེ་ཆེ། ད་དུང་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཨ་རི་ཝི་ར་ནི་ལགས་ནི་ཨོན་ཊེ་རི་ཡོ་མངའ་སྡེའི་བོད་མི་གནས་སྡོད་གནང་ས་མང་ཤོས་ས་གནས་པག་ཌལ་དང་ཧའེ་པག་དབུས་གྲོས་ཚོགས་འོག་མའི་འཐུས་མི་ཞིག་ཡིན་པ་དང་། ཁོང་ནས་དུས་དང་རྣམ་པ་ཀུན་ཏུ་གོ་སྐབས་ནམ་བྱུང་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་བོད་རྒྱ་ཞི་མོལ་ཡོང་རྒྱུར་གྲོས་ཚོགས་ནང་རྒྱབ་སྐྱོར་དང་བཀའ་མོལ་གནང་མཁན་ཞིག་ཡིན་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནས་རྒྱང་སྲིང་ཞུས་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གིས་དབྱིན་ཇིའི་ནང་ལ་སིམ་འཛུལ་གྱི་གནས་སྟངས་ཇེ་སྡུག་ཏུ་འགྲོ་སྲིད་པར་སེམས་འཚབ་བྱེད་ཀྱི་ཡོད་འདུག། དབྱིན་ཇིའི་ཉེན་རྟོག་ལས་ཁང་གིས་རྒྱ་ནག་འཐབ་ཕྱོགས་གཅིག་གྱུར་ལས་ཁང་དང་འབྲེལ་བ་ཡོད་པའི་དབྱིན་ཇིའི་ཚོང་པ་ཞིག་དང་རྒྱ་ནག་གིས་ཡུལ་དེའི་ནང་ཉེན་རྟོག་ལས་ཁང་བཙུགས་པའི་གནད་དོན་ཐད་དང་འབྲེལ་བ་ཡོད་པའི་ཐོག་ཞིབ་འཇུག་བྱེད་བཞིན་ཡོད་ཅིང་། དབྱིན་ཇིའི་གྲོས་ཚོགས་ནང་The Times་ཚགས་ཤོག་ཐོག་ལ། རྒྱ་ནག་གིས་དབྱིན་ཇིའི་ནང་ཉེན་རྟོག་ལས་ཁང་བཙུགས་པའི་གནས་ཚུལ་སྤེལ་བའི་སྐོར་ལ་དྲི་ཞིབ་བྱེད་པའི་སྐབས། དབྱིན་ཇིའི་གཞུང་གི་སྲིད་བློན་རྣམ་པས་ལན་འདེབས་བྱས་མེད་ཅིང་། རྒྱ་ནག་གཞུང་གིས་དབྱིན་ཡུལ་སོགས་ནུབ་ཕྱོགས་ཡུལ་གྲུ་ཁག་ནང་ཉེན་རྟོག་ལས་ཁང་བཙུགས་ཡས་དེ་ནི་ས་གནས་ཀྱི་རྒྱ་མི་རིགས་དང་བླངས་པ་ཁག་ཅིག་གིས་ཕྱི་རྒྱལ་ཡུལ་གྲུ་ནང་ལ་ཡོད་པའི་རྒྱ་མི་རིགས་ཚོའི་ལག་འཁྱེར་བཟོ་ཡས་སོགས་ཀྱི་ཐད་རོགས་འདེགས་བྱེད་ཡས་ཤིག་ཡིན་པ་ལས་རྒྱ་ནག་གཞུང་གིས་བཙུགས་པའི་ཉེན་རྟོག་ལས་ཁང་མིན་ལུགས་བརྗོད་ཀྱི་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་རྒྱ་ནག་གི་ཉེན་རྟོག་ལས་ཁང་ཟེར་བའི་མི་སྣ་ཚོས་རྒྱ་ནག་གཞུང་དང་ཆབ་སྲིད་ཀྱི་ལྟ་སྤྱོད་མི་མཐུན་མཁན་ཚོ་རྒྱ་ནག་ནང་བཙན་ཁྲིད་བྱེད་ཀྱི་ཡོད་པའི་གནས་ཚུལ་ཤེས་རྟོགས་ཡོད་པ་བརྗོད་ཀྱི་ཡོད་འདུག། དབྱིན་ཇིའི་ཚགས་ཤོག་The Times ཞེས་པའི་ཐོག་གནས་ཚུལ་སྤེལ་བའི་ནང་། དབྱིན་ཇིའི་སྲིད་བློན་མེ་དང་ཚོང་པ་ལིན་རུས་ཡུ་མཉམ་དུ་བརྒྱབ་པའི་པར་ཞིག་བཏོན་ཡོད་པ་དང་། ཚོང་པ་རིན་དང་རྒྱ་ནག་འཐབ་ཕྱོགས་གཅིག་གྱུར་ལས་ཁང་གི་དཔོན་རིགས་དང་འབྲེལ་བ་ཡོད་ཅིང་། དཔོན་རིགས་དེ་ཚོས་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གི་བསམ་བློ་དང་། རྒྱ་ནག་དམར་ཤོག་གཞུང་གི་འདུ་ཤེས་འཛིན་སྟངས་ཁྱབ་སྤེལ་བྱེད་ཀྱི་ཡོད་པའི་སྐོར་སོགས་གནས་ཚུལ་སྤེལ་ཡོད་ཅིང་། གནས་ཚུལ་ནང་ད་དུང་ཕྱི་རྒྱལ་ཡུལ་གྲུའི་ནང་རྒྱ་ནག་གི་ཉེན་རྟོག་ལས་ཁང་ཟེར་བ་བཙུགས་ཡས་ཀྱི་གནད་དོན་དེ་ནི་སེམས་འཚབ་ཆེན་པོ་བྱེད་དགོས་ཡས་ཤིག་ཡིན་པ་དང་། དབྱིན་ཇི་གཞུང་གི་མགྲིན་ཚབ་པས་གཟའ་ཕུར་བུའི་ཉིན་གྲོས་ཚོགས་གོང་མའི་ནང་ལ་ཉན་ཞིབ་སྐབས། གནད་དོན་དེ་ནི་ཧ་ཅང་གི་ཚོར་བ་རྣོ་བའི་གནད་དོན་ཞིག་ཡིན་པ་དང་། དབྱིན་ཇིའི་ཉེན་རྟོག་ལས་ཁང་སོགས་ཀྱིས་གནད་དོན་དེའི་ཐད་ལ་ཞིབ་རྩད་བྱེད་བཞིན་ཡིན་པ་བརྗོད་ཡོད་པའི་སྐོར་སོགས་གནས་ཚུལ་ནང་བཀོད་ཡོད་འདུག། གོང་ཞུས་གནས་ཚུལ་དེ་ཡང་ཉེ་ཆར་ཨ་མི་རི་ཀའི་ཉིའུ་ཡོག་གྲོང་ཁྱེར་ནང་རྒྱ་ནག་ཉེན་རྟོག་ལས་ཁང་གིས་ཕྱི་རྒྱལ་ཡུལ་གྲུའི་ནང་གི་ཡན་ལག་ལས་ཁང་ཟེར་བའི་ནང་གི་མི་སྣ་གཉིས་འཇུ་བཟུང་བྱས་པ་དང་འབྲེལ། ལས་ཁང་དེ་སྒོ་བརྒྱབ་པའི་གནས་ཚུལ་ཐོན་པ་དང་འབྲེལ་ནས་སྤེལ་བ་ཞིག་ཡིན་འདུག། གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་རྒྱུའི་ནང་། སྤྱི་ལོ་2023ལོའི་ལོ་དཀྱིལ་ཙམ་ནས་རྒྱ་གར་དེ་འཛམ་གླིང་ཐོག་གི་མི་འབོར་མང་ཤོས་ཆགས་ཡོད་པ་རེད། དེའི་སྐོར་རྒྱ་ནག་གི་མགྲིན་ཚབ་ཞིག་གིས་མི་འབོར་མང་ཉུང་ལ་ཁྱད་པར་མེད་ལུགས་དང་། གཙོ་བོ་མིའི་སྤུས་ཚད་དེ་གནད་འགག་ཆེ་བ་ཡོད་རེད་ཅེས་བརྗོད་ཡོད་པ་དེ་ནི་རྒྱ་གར་ལ་དམའ་འབེབས་ཤིག་ཡིན་པ་གནད་དོན་དབྱེ་ཞིབ་ཚོས་དབྱེ་ཞིབ་བྱས་འདུག། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གྲངས་ཐོ་བཏོན་པར་གཞིགས་ན། འདི་ལོའི་ལོ་དཀྱིལ་དུ་རྒྱ་གར་གྱི་མི་འབོར་ཐེར་འབུམ་4དང་ཚེག་4ལ་ཆགས་ཀྱི་ཡོད་པས། དེ་ནི་རྒྱ་ནག་གི་མི་འབོར་ལས་ས་ཡ་2དང་ཚེག་9ཡིས་མང་བ་ཆགས་ནས། འཛམ་གླིང་ཐོག་གི་མི་འབོར་མང་ཤོས་ཀྱི་རྒྱལ་ཁབ་དེ་རྒྱ་གར་ཆགས་ཡོད་པ་རེད། འདས་པའི་ལོ་ངོ་70ཙམ་ནང་རྒྱ་གར་དང་རྒྱ་ནག་གཉིས་ཀྱི་མི་འབོར་དེ་འཛམ་གླིང་མི་འབོར་ལས་གསུམ་ཆ་གཅིག་ཙམ་ཟིན་གྱི་ཡོད་པ་དང་། ཉེ་བའི་དུས་སུ་རྒྱ་ནག་གི་མི་འབོར་འཕེལ་ཚད་ཉུང་དུ་ཕྱིན་ཡོད་པར་བརྟེན། དཔལ་འབྱོར་འཕེལ་རྒྱས་མུ་མཐུད་འགྲོ་རྒྱུ་མ་འོངས་པར་དཀའ་ངལ་འཕྲད་སྲིད་པ་གནད་དོན་དབྱེ་ཞིབ་ཚོས་བརྗོད་ཀྱི་ཡོད་པ་རེད། སྤྱིར་འཛམ་གླིང་ཁྱོན་ཡོངས་ཀྱི་མི་འབོར་འཕེལ་རྒྱས་དེ་སྔོན་ལྟར་ཤུགས་ཆེན་པོ་འགྲོ་རྒྱུ་མིན་ན་ཡང་། སྔ་ལོ་སྤྱི་ཟླ་11པའི་ནང་འཛམ་གླིང་ཡོངས་ཀྱི་མི་འབོར་ཐེར་འབུམ་8ལ་བརྒལ་ཡོད་འདུག། རྒྱ་གར་གྱི་མི་འབོར་འཕེལ་རྒྱས་གནས་སྟངས་དེ་ལ་སེམས་འཚབ་བྱེད་ཡུལ་ཞིག་མ་ཡིན་པར། དེ་ལས་ལྡོག་སྟེ་ཡར་ཐོན་གྱི་རྣམ་པ་ཞིག་ཡིན་པ་དང་། མི་སྒེར་སོ་སོའི་ཐོབ་ཐང་དང་འདོད་པ་སོགས་ལ་རང་དབང་དང་བརྩི་བཀུར་ཞུ་གི་ཡོད་པ་བསྟན་གྱི་ཡོད་པའི་སྐོར་རྒྱལ་ཚོགས་ཀྱི་སྙན་ཐོའི་ནང་བཏོན་ཡོད་ཅིང་། དེ་བཞིན་རྒྱ་ནག་གི་མི་འབོར་འཕེལ་ཚད་ཉུང་དུ་ཕྱིན་པ་དེ་ལ། རྒྱ་ནག་གཞུང་ཕྱོགས་ནས་སེམས་འཚབ་ཀྱིས་གཞུང་གི་མི་འབོར་འཕེལ་རྒྱས་འགྲོ་ཐབས་ཀྱི་སྲིད་ཇུས་ཁག་ཅིག་ལག་ལེན་བསྟར་འགོ་བཙུགས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་རྒྱང་སྲིང་ཞུ་གི་ཡོད། ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། རྒྱ་གར་གྱི་རྒྱལ་ས་ལྡི་ལིར་སྐོང་ཚོགས་གནང་པའི་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་བཤད་གནང་བའི་སྙིང་དོན་ཁག་ཅིག་ཕྱོགས་སྒྲིག་ཞུས་པ་ཞིག་རིག་འཛིན་ཆོས་སྒྲོན་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། ཕྱི་ཟླ་4པའི་ཚེས་21ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་ཚོགས་འདུ་ཆེས་ཐོག་མ་དེ་སྐོང་ཚོགས་གནང་ཡོད་པ་དང་། ཚེས་20འི་ཚོགས་འདུ་ཉིན་དང་པོའི་སྐབས་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་དབུ་བཞུགས་གནང་ཡོད་རེད། ཁ་སང་ཚེས་21ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་བཞུགས་གནང་སྟེ་གསུང་བཤད་གནང་འདུག། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆུ་ཚོད་ཕྱེད་ཀ་ལྷག་ཙམ་རིང་གསུང་བཤད་གནང་བའི་ནང་དོན་གཙོ་བོར་རྟེན་འབྱུང་སྐོར་བཀའ་གནང་ཡ་ལ། ནི་འཛམ་བུ་གླིང་འདི་སྒང་ལ་སྟོན་པ་མང་པོ་ཡོད་རེད། ཡིན་ནའི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་རྟེན་འབྱུང་གི་གཏན་ཚིགས་ལ་བརྟེན་ནས་ང་རང་ཚོའི་སེམས་ཀྱི་ངར་འཛིན་པའི་ཞིག་ཉོན་མོངས་གཞན་དག་སྐྱེ་ཡག་གི་པའི་གཞི་རུ་བྱེད་མཁན་ད་དེ་ལ་ཡ་ཨེ་ནི་ཁ་གཏད་བཅག་མཁན་ཅིག་རེད་འདུག་ག། ང་རང་ཚོའི་ཨ་ད་འགྲེལ་པ་དེ་འདྲའི་ནང་ལ་ཡོང་གི། རྟེན་གཞི་ཆོས་ཉིད་མི་འདོར་ལ། འབྱུང་བཞིན་འཇིག་རྟེན་ཚུལ་ཡང་སྟོན། རིགས་ཚུལ་ཀུན་ལས་རྒྱལ་བ་བཞིན། རྟེན་ཅིང་འབྲེལ་འབྱུང་ཚད་མའི་བཀའ། རྟེན་འབྱུང་ཟེར་ཡག་གི་ཚིག་གཉིས་པོ་དེ་གི་ཞེ་པོ་ཅིག་རེད་ཤག། རྟེན་ཟེར་ཡག་དེ་གི་གཞན་ལ་རག་ལས་པ། གཞན་ལ་རག་མ་ལས་པ་རང་དབང་གིས་གྲུབ་པ་ཁྱོན་ནས་ཡོད་མ་རེད། རྟེན། འབྱུང་ཟེར་ཡག་དེ་གི་གཞན་ལ་བརྟེན་ནས་ཅིག་བཏགས་བཞག་པ་ཙམ་མ་གཏོགས་ཕ་གི་ཕན་གནོད་འདྲེན་མཁན་མེད་པ་ཅིག་མ་རེད། རྟེན་གཞི་ཆོས་ཉིད་མི་འདོར་ལ། འབྱུང་བཞིན་འཇིག་རྟེན་ཚུལ་ཡང་སྟོན། འབྱུང་ཟེར་ཡག་དེ་གི་རྒྱུ་འབྲས་ཀྱི་རྟེན་འབྲེལ་ལ་སོགས་པ་ང་རང་ཚོས་ཅིག་གི་མཐོང་ཆོས་ཀྱི་ད་ཉམས་མྱོང་ཡོང་བསྡད་ཡག་དེ་གི་དེ་ཁོ་རྒྱུ་རྐྱེན་ལ་བརྟེན་ནས་འདུག་སེ་ཡོང་བསྡད་པ་ཅིག་གི་དེ་གི་དེ་ཨེ་ནི་རྟོག་པས་བཏགས་ཙམ་བཟོ་འདྲ་ཅིག་གི་མ་གཏོགས་ཕ་གི་ཕན་གནོད་མེད་མཁན་ཅིག་མ་རེད། རྟེན་གཞི་ཆོས་ཉིད་མི་འདོར་ལ། འབྱུང་བཞི་འཇིག་རྟེན་ཚུལ་ཡང་ཀུན། རིགས་ཚུལ་ཀུན་ལས་རྒྱལ་པོ་ཞེས། རྟེན་ཅིང་འབྲེལ་འབྱུང་ཚད་མའི་བཀའ། ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དགོན་སྡེ་གྲྭ་ཚང་ཁག་གི་ནང་དུང་རྒྱ་གླིང་སོགས་ཆོ་གའི་རིགས་གོམས་སྲོལ་གྱི་ཐོག་ནས་གལ་ཆེན་པོ་ཞིག་ཡིན་ནའི། དེ་བས་གལ་ཆེ་བ་ནང་སེམས་འདུལ་ཐབས་སུ་སྒོམ་རྒྱབ་རྒྱུ་གལ་ཆེན་པོ་རེད་ཅེས་འདི་ལྟར་བཀའ་སྩལ་གནང་འདུག། ང་རང་ཚོ་ནམ་རྒྱུན་ཅིག་དགོན་པ་གྲྭ་ཚང་ཚོས་སྦུག་དཀྲོལ་རྔ་རྡུང་ཅིག་བྱས་ཏེ་ཨ་ནི་དུང་བཏང་ཡག་དང་རྐང་གླིང་བཏང་ཡག་རབས་དེ་ཚོ་གྲས་ཀྱིས་ཨ་མཆོག་ཚ་ཚ་ཞེ་པོ་བྱེད་ཀྱི་ཡོད་རེད་དེ། ཕ་གིའི་སྒོམ་རྒྱག་ཡག་ཐོག་ལ་ཞེ་དྲག་རང་ཅིག་ང་ཚོ་བསམ་བློ་བཏང་ཡག་དེ་འཐུས་ཤོར་ཏན་ཏན་འགྲོ་གི་ཡོད་པའི་བཟོ་ཞིག་འདུག། ད་གང་ལྟར་ང་ཚོ་རྔ་ཁ་ཚོ་རྔ་སྦུག་དེ་འདྲས་ཀྱི་ཅིག་ཞེ་པོ་ཅིག་གི་ད་ཆོ་ར་ཆེན་པོ་རུ་བྱ་དེ་ད་མི་སྔགས་པ་གྲྭ་ཚང་དེ་ཚོ་གྲས་ཀྱིས་དེ་འདྲ་ཅིག་གོ་དགོས་ཀྱི་རེད་དེ། ཡིན་ནའི་གཙོ་བོ་གཙོ་བོ་དེ་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡང་བསམ་བློ་བཏང་ཡག་དེ་ཨེ་ནས་ཚང་མས་ཤུགས་རྒྱབ་བྱས་ཧུར་ཐག་གནང་ཤོག་ཨ། དེ་ཡང་ཁ་ནས་བཤད་ཤེས་པ་གཅིག་པོ་མ་རེད་དེ། ང་རང་རང་གི་ཉམས་མྱོང་གི་ཐོག་ནས་བསམ་བློ་བཏང་བསམ་བློ་བཏང་ཨེ་ནས་རྩེ་གཅིག་པའི་སྒོམ་རོ་ག་ཚོད་ཐུབ་ཐུབ་ཞིག་རྒྱབ་ཡོང་དུས་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་འགྱུར་བ་ཐེབས་ཡག་ཅིག་ཡོང་གི་འདུག་ག། ཨེ་ནས་རྔ་རྡུང་སྦུག་དཀྲོལ་ཞིག་ཞེ་པོ་བྱས་པ་ཡིན་ནའི་དེ་ད་ག་ཚོད་ཀྱི་འགུལ་སྐྱོད་ཐེབས་ཡག་ཏོག་ཙམ་ཁག་པོ་རེད། ཨེ་ནས་དེ་ཁྱེད་རང་ཚང་མ་ལོག་ལ་ཡ་ཅིག་ངའི་ཉམས་མྱོང་གི་ཐོག་ནས་ད་ཅིག་བསམ་བློ་བཏང་པ་ཡིན་ན་དེ་ཡི་དེ་གསོལ་བ་རུ་ཆགས་ཡོང་གི་འདུག་ག། ད་ཚིག་ཙམ་མ་ཡིན་པ་དངོས་གནས་དྲང་གནས་ཀྱི་གསོལ་བ་རུ་ཆགས་ཡོང་དུས་ཨེ་ནི་ཆོས་གྲོགས་ཚང་མ་ལོག་གི་ཨེ་ནི་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་ཨེ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་ཨེ་ནི་བསམ་བློ་བཏང་གནང་ཤོག་ཨ་ཟེར་ནས་ང་དེ་ཞུ་ཡ་ཡིན། དེ་ངས་ཨེ་ད་གང་ལྟར་ཅིག་ཆོས་ཀྱི་ལེགས་སྐྱེས་ཀྱི་ཚོད་རུ་དེ་འདི་ཡིན། དེ་ཚང་མས་དགོངས་པ་བཅངས་ཨེ་ནི་ཧུར་ཐག་གནང་ཤོག་ཨ། དེ་དང་ཕྱོགས་མཚུངས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་གི་གནས་སྟངས་ལ་གཟིགས་པ་ཡིན་ན་ཧ་ཅང་བློ་འཚབ་སྐྱེ་གཞི་ཞིག་རེད། ཡིན་ནའང་གནད་དོན་འདི་གཅིག་ལ་བརྟེན་ནས་སྡུག་བསྔལ་བྱས་ནས་བསྡད་པ་ལས་ཕྱོགས་གཞན་ཞིག་ནས་བསམ་བློ་གཏོང་ཐབས་བྱས་པ་ཡིན་ན་སྡུག་བསྔལ་དེ་ཆུང་དུ་འགྲོ་ཐབས་དང་སེམས་ནང་བག་ཕེབས་ཡོང་རྒྱུ་ཡིན་པ། གང་ལྟར་བསམ་བློ་གཏོང་ཕྱོགས་ཀྱི་ཐོག་ནས་ཁྱད་པར་ཆེན་པོ་འགྲོ་གི་རེད་ཅེས་འདི་ལྟར་བཀའ་སྩལ་གནང་ཡོད་པ་རེད། ང་རང་ཚོ་བོད་པའི་གནས་སྟངས་འདུག་ཧོབ་ཏེ་ཁ་འདུག་བལྟས་པ་ཡིན་ན་གནས་སྟངས་སྐྱོ་པོ་ཞེ་པོ་ཆགས་འདུག་ག། རེད་དེ། ཡིན་ནའི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་བསམ་བློ་ཏོག་ཙམ་ཡོད་པ། རྐྱེན་ངན་བྱང་ཆུབ་ཀྱི་ལམ་དུ་བསྒྱུར་ཤེས་པ་ཅིག་བྱུང་པ་ཡིན་ན། བོད་ཇི་ཙམ་གྱི་རྐྱེན་ངན་མང་པོ་བྱུང་བའི་ཚོད་ཀྱིས་ཅིག་གི་སེམས་ནང་ལོགས་ལ་ཡ་བློ་སྐྱེད་ཡོང་ཡག་དང་། ཨེ་ནི་གང་ལྟར་ཅིག་གི་རྣམ་མཁྱེན་སྒྲུབ་ཡག་གི་རྒྱུ་ལ་ཡ་ཅིག་ཇེ་ཉེ་ཇེ་ཉེ་འགྲོ་ཡག་ཅིག་གི་ས་དེ་འདྲ་ཡིན་དུས་ཚང་མས་ཨེ་ནི་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཨེ་ནི་གང་ལྟར་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཤུགས་རྒྱབ་ཡག་དེ་དཔེ་གལ་ཆེན་པོ་རེད། ཨེ་ནི་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཤེས་པ་ཅིག་བྱུང་ན་ཨེ་ནི་ང་ཚོ་དཀའ་ངལ་ཚང་མ་སེལ་ཐུབ་ཀྱི་རེད། ང་ཆ་བཞག་ན་མདོ་སྨད་ཨེ་ནི་ས་མཐའ་ནས་སྐྱེས་པའི་མི་སྤུ་གུ་ཆགས་བསྡད་པ་རེད། ཨེ་ནི་ལྷ་ས་ཡར་སླེབས། གཞུང་འདི་ཡི་དེ་ཏོག་ཙམ་སྦྱངས། ཨེ་ནི་དེ་བཙན་བྱོལ་སླེབས་ནས་ངས་གཞུང་འདི་ཡི་དེ་བསམ་བློ་ཞེ་པོ་བཏང་བསྡད་ཀྱི་ཡོད། དེ་ཞེ་པོ་ཅིག་གི་བློ་ལ་ཡང་ཕན་ཐོགས་ཡོང་བསྡད་ཡ་ད་དེ་མིག་མཐོང་ལག་ཟིན་ཡིན་ད། བྱས་ཙང་ཀ་བློ་སྦྱང་དགོས་ཡ་ཟེར་དེ། རྒྱུ་མཚན་འདི་སོ་སོའི་ཁེ་ཕན་ཡག་ཤོས་འདི་བློ་སྦྱངས་པའི་ཐོག་ནས་ཨེ་ནི་ཡོང་ཡག་ཅིག་ཚང་མས་ཨེ་ནི་ཧུར་ཐག་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨེ་ནི་ད་རེས་སངས་རྒྱས་པའི་ཆོས་སྐོར་ལ་ཡ་ད་རེས་དེ་ང་ཚོ་ཚོགས་བྱས་འདུག་ས་རེད། ཨོ་དེ་མི་ཆོས་ལུགས་ཚང་མ་ལོག་མི་ག་ད་མི་ལ་ཕན་ཐོགས་ཡོད་རེད། ཞེ་དྲག་ཡག་པོ་རེད། ཡིན་ནའི་སེམས་པའི་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་ཨེ་ནི་ཁ་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་དུ་བསམ་བློ་བཏང་ཡོང་བསྡད་པ་དེ་ཕལ་ཆེར་ནང་པའི་ཆོས་ཀྱི་ཁྱད་ཆོས་བཟོ་འདྲ་ཅིག་ཕལ་ཆེར་ཆགས་བསྡད་ཤག་ད་ང་རང་ཚང་མ་ལོ་དེ་འདྲས་ཀྱི་ད་ཆོས་ཚུལ་ཅིག་ང་ཚོ་ད་ང་རང་ཚོ་ལ་ད་ག་སོགས་རེད་པ་གི་ཅིག་གི་ཕ་མེས་ནས་མར་ཡོད་བསྡད་པའི་ཆོས་ཚུལ་ཆགས་བསྡད་ཡོད་རེད། ད་འདི་རིན་ཐང་ཅན་ཞིག་ཡིན་པ་ཞིག་ངོ་ཤེས་པའི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱིས་ཅིག་གི་ཉམས་ལེན་བྱས་ནས་ཤུགས་ཅིག་སྒྲིལ་གྱི་ཡིན་ན། ཨེ་ནི་ཅིག་འཛམ་བུ་གླིང་འདི་སྒང་ལ་ད་ཆོས་ལུགས་མེད་པ་ཡོད་རེད། ཨེ་ནི་ཆོས་ལུགས་འདྲ་མི་འདྲ་ཡོད་རེད། ཅིག་གི་འདི་གི་མི་ང་ལ་ཡ་དངོས་གནས་ཅིག་གི་ད་སངས་རྒྱས་པའི་ཆོས་ཉམས་ལེན་བྱས་ནས་ཅིག་ངས་འདི་གི་དངོས་གནས་ཅིག་གི་ཁ་ཡོད་ལག་ཡོད་ཀྱི་ཅིག་གི་གྲུབ་འབྲས་རུ་ཅིག་དགའ་རུ་མཐོང་ཡག་འདུག་ག་བསམ་པ་ཅིག་བྱུང་ན་འདི་བསྟན་པའི་ཞབས་འདེགས་འགྲོ་གི་རེད། བསྟན་པའི་བཀའ་དྲིན་གསོ་ཡག་རེད་ཟེར། འདི་ཚང་མ་ལ་དགོངས་པ་བཞེས། ཨེ་ནི་ཧུར་ཐག་གནང་ཤོག་ཨ། ཐེངས་འདིའི་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་ཚོགས་འདུ་འདི་བཞིན་གཞི་རྒྱ་ཆེན་པོ་འདི་ལྟ་བུ་སྐོང་ཚོགས་གནང་བ་ད་རེས་ཐོག་མ་དེ་ཆགས་ཡོད་པ་དང་། ཚོགས་འདུའི་ཐོག་རྒྱལ་ཁབ་30་ཙམ་ནས་བླ་ཆེན་དང་ཆོས་དཔོན་སོགས་170་ཙམ་དང་། ད་ག་ནང་བཞིན་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ཁག་ཅིག་རྒྱ་གར་གྱི་མཁས་པ་དང་སློབ་དཔོན་སོགས་ཁྱོན་མི་གྲངས་500་ཙམ་ནས་མཉམ་ཞུགས་གནང་འདུག། མཛད་འཆར་གཞིར་བཟུང་ལྟར་ན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ད་རེས་ཚེས་22ཉིན་ལྡི་ལི་ནས་བཞུགས་སྒར་དུ་ཆིབས་ཞལ་བསྒྱུར་གནང་གི་ཡོད་པ་རེད། ལེ་ཚན་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་གནང་། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་རེད། ལས་རིམ་འདི་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་འཆི་མེད་ཡིན། གསན་མཁན་རྣམ་པ་ཚོས་ང་ཚོའི་ལས་རིམ་ཁག་མུ་མཐུད་གསན་རོགས་གནང་། ཐེངས་འདིའི་གླེང་མོལ་གྱི་ལེ་ཚན་ནང་། ཉེ་བའི་ཆར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་དང་འབྲེལ་བའི་བརྙན་ཐུང་ཞིག་རྒྱ་ཁྱབ་བྱུང་རྗེས། བོད་མི་དང་ཧི་མ་ལ་ཡའི་རྗེས་འཇུག་པའི་ཁྲོད་ཚོར་སྣང་ཤུགས་དྲག་ཞིག་བྱུང་བཞིན་པའི་གནས་སྐབས་དེར། གནད་དོན་དེར་བསམ་བློའི་ཐོག་ནས་གདོང་ལེན་བྱེད་ཕྱོགས་དང་། དམིགས་བསལ་ད་རེས་ཀྱི་རྐྱེན་ངན་གྱི་གནས་ཚུལ་དེ་གྲོགས་སུ་འགྱུར་ཐབས་ཇི་ལྟར་དགོས་མིན་སོགས་ཀྱི་ཐད། ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་དང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐལ་ལྡན་བློ་གྲོས་ལགས་དབར་གླེང་མོལ་ཞུས་པ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། འདས་པའི་གཟའ་འཁོར་གཅིག་ལྷག་རིང་ག་ལ་ཡ་ཨ་ནི་ད་འཛམ་བུ་གླིང་གི་གསར་འགྱུར་བརྒྱུད་ལམ་གང་ས་ཁག་ནང་ལ་ཡ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་མཚན་གནས་དང་འབྲེལ་བའི་ཐོག་ནས་བརྙན་ཐུང་བཅད་གཏུབ་བྱས་པ་དེ་འདྲ་ད་མང་པོ་ཞིག་ཐོན་རྗེས། ཨ་ནི་བོད་པའི་སྤྱི་ཚོགས་ནང་དང་ད་ག་ནང་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུ་མཁན་མང་པོ་ཅིག་གི་སེམས་ནང་ལ་ཡ་ད་ཅིག་སེམས་འཚབ་དང་བློ་ཕམ་ཆེན་པོ་བྱུང་གཞིའི་གནས་ཚུལ་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་གནས་སྟངས་འདི་འདྲ་ཅིག་གི་དུས་ཚོད་ལ་ཡ་ཨ་ནི་ད་བོད་པའི་ངོས་ནས་བསམ་བློའི་འཁྱེར་སོ་ག་འདྲ་ཞིག་འཁྱེར་དགོས་རེད། ཡང་བོད་པའི་ངོས་ནས་ད་ལྟའི་དུས་ཚོད་འདིའི་སྒང་ལ་ཡ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དང་མཛད་འཕྲིན། ཨ་ནི་འདི་ལ་ཡ་རྗེས་དྲན་ག་འདྲས་ཞུ་དགོས་ཡོད་མེད་འདི་འདྲའི་ཐོག་ལ་ང་ཚོ་དེ་རིང་ཨ་ནི་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་དང་འདུག་སེ་བཀའ་མོལ་ཞུ་གི་ཡིན། རིན་པོ་ཆེ། ད་རེས་རྡ་རམ་ས་ལའི་ང་ཚོའི་སྒྲ་འཇུག་ཁང་ལ་ཡ་ཐོག་མར་འདུག་སེ་ཕེབས་རེད། ཐུགས་རྗེ་ཆེ་ཞུ་གི་ཡིན། རིན་པོ་ཆེ་གོ་སྐབས་འདི་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། རིན་པོ་ཆེ་ད་འདས་པའི་གཟའ་འཁོར་གཅིག་ལྷག་རིང་ག་ལ་ཡ་ཅིག་འཛམ་བུ་གླིང་གསར་འགྱུར་བརྒྱུད་ལམ་དང་དེ་ཚོའི་ནང་ལོགས་ལ་ཡ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་དང་འབྲེལ་བའི་ཐོག་ནས་ད་གཙོ་བོ་ད་བཅད་གཏུབ་བྱས་བཞག་པ་རང་རེད། ཡིན་རུང་འདིའི་ཐོག་ནས་གང་ལྟར་ཅིག་གི་བོད་མིའི་སྤྱི་ཚོགས་ནང་ལོགས་རེད། ད་ནང་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུ་མཁན་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ་དང་ཨ་ནི་སོག་པོ། དེ་མ་ཡིན་པ་ད་སྐྱབས་མགོན་རིན་པོ་ཆེ་ལ་མོས་གུས་ཞུ་མཁན་མང་པོ་ཅིག་སེམས་ནང་ལ་ཕོག་ཐུག་ཆེན་པོ་ཅིག་བྱས་པ་དང་། ཨ་ནི་འགའ་ཤས་ཀྱིས་ཡང་འདི་རྐང་བཙུགས་ནས་གང་ལྟར་དགོས་མཁོའི་དབང་གིས་བེད་སྤྱོད་བྱེད་མཁན་དེ་ཡོང་གི་ཡོད་རེད། ཡིན་དུས་ཐོག་མར་རིན་པོ་ཆེ་བརྙན་ཐུང་འདིའི་གནས་ཚུལ་ཁྱབ་སྤེལ་ཤུགས་ཆེན་པོ་འགྲོ་བའི་སྒང་ལ་ཡ་རིན་པོ་ཆེ་ཅིག་དགོངས་ཚོར་ཞིག་ག་རེ་བྱུང་གནང་ཡོད་ན། ཞུས་ཙང་ད་འདས་པའི་ཉིན་ཤས་ནང་ལོགས་ལ་ཡ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་མཚན་གནས་དང་འབྲེལ་བའི་གནས་ཚུལ་ད་ཆ་མ་ཚང་བ། གོ་དོན་ལོག་པ་འགྲེལ་བསྡད་ཀྱི་ཡོད་རེད་བ། གནས་ཚུལ་འདི་འདྲ་ཞིག་ད་འཛམ་གླིང་གི་གསར་ཁང་ཁག་རེད། སྤྱི་ཚོགས་བརྒྱུད་ལམ་མང་པོ་ཅིག་ནང་ལོགས་ལ་ཡ་ཁྱབ་སྤེལ་འདི་འདྲ་ཞིག་འགྲོ་བའི་སྐབས་ལ་ཡ་ང་རང་ཡིན་ན་ཡང་བློ་ཕམ་རེད། སེམས་ཁྲལ་ཞེ་དྲག་བྱུང་། ད་ང་ཙམ་མ་ཡིན་པ་ད་གིན་གསུངས་པ་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་དད་གུས་ཞུས་བསྡད་མཁན་བོད་རིགས་གཙོ་བོར་གྱུར་པའི་ད་ག་ནང་བཞིན་ཆེན་པོ་ཧོར་རེད། ཧི་མ་ལ་ཡན་མཚོན་པའི་ད་གང་ལྟར་མི་སྣ་ས་ཡ་མང་པོའི་ཐུགས་ལ་ཡ་ཐུགས་ཁྲལ་རེད། ཐུགས་ཕམ་ཏན་ཏན་བྱུང་ཡོད་རེད་བསམ་གྱི་ཡོད། རིན་པོ་ཆེ་འདི་གསུང་དུས་ཙམ་པ་ད་གནས་ཚུལ་གཟིགས་མཁན་དེ་དེང་སང་སྤྱི་ཚོགས་དྲ་ལམ་གྱི་གནས་ཚུལ་དེ་ཐུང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 ་བཟོས་དུས་ཙམ་པ་ཅིག་གནས་ཚུལ་ཁ་ཤས་ཆུང་ཆུང་དེ་འདྲ་ཆེན་པོ་ཆགས་དགོས་ཡ་དང་། ཡང་ཁ་ཤས་གནས་ཚུལ་ཆོ་མེད་པ་དེ་འདྲ་ལས་ཅིག་སེམས་ཁྲལ་བཟོ་ཡ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་མི་ད་ལྟ་གསུངས་པ་ནང་བཞིན་མི་མང་པོ་ཅིག་ནི་གནས་ཚུལ་ཆ་ཚང་རྒྱུས་ལོན་གྱི་ཐོག་ནས་ད་དེ་གནད་འགག་ཆེན་པོ་མེད་པ་ཟེར་ཐུབ་མཁན་ཅིག་དང་། ཡང་ཁ་ཤས་ནི་ད་དེ་དཔེ་བསགས་སོང་འདི་འདྲས་ཅིག་ཐོན་ཤག་ཟེར་ནས་ཡང་སེམས་ཁྲལ་བྱེད་མཁན་ད་བོད་པའི་སྤྱི་ཚོགས་ནང་ལ་མང་པོ་འདུག་ཨ། ཞུས་ཙང་ཞུས་ཙང་། རིན་པོ་ཆེ་ད་འདིའི་གནས་སྟངས་འདི་འདྲས་ཅིག་འོག་ལ་ཡ་གདོང་ལེན་བྱེད་ཕྱོགས་ཅིག་ག་འདྲས་བྱེད་དགོས་རེད་དགོངས་ཀྱི་ཡོད་ན། གནང་བ་རེད། ད་གནས་སྟངས་འདི་འདྲས་ཅིག་བྱུང་ཚར་བ་རེད་བ། ད་རེད། དེ་ཡིན་དུས་ད་གལ་ཆེ་ཤོས་གདོང་ལེན་བྱེད་ཡ་དེ་དཔེ་མི་སྲིད་གནད་འགག་རེད་བསམ་གྱི་ཡོད། ད་ད་གིན་ཞུས་པ་ནང་བཞིན་གྱི་ང་ཚོ་མང་པོ་ཅིག་གིས་ད་ཐུགས་ལ་ཐུགས་ཁྲལ་དེ་ཏན་ཏན་ཞེ་དྲག་ཡོད་རེད། ད་འདི་འདྲས་ཅིག་རེད། དེ་ལས་ད་གཙོ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་སྐུ་སྒེར་ངོས་ནས་ཅིག་ཞུས་པ་ཡིན་ན་རེད་བ། གནས་ཚུལ་འདི་འདྲས་ཅིག་བྱུང་བ་ལ་བརྟེན་ནས་རྒྱལ་བ་རིན་པོ་ཆེའི་ཐུགས་ལ་ཡ་ཅིག་ཐུགས་ཁྲལ་དང་ཐུགས་ཕམ་སོགས་འདྲ་དེ་ཏན་ཏན་ཡོད་མ་རེད་བསམ་གྱི་ཡོད། རྒྱུན་དུ་ནས་རྒྱལ་བ་རིན་པོ་ཆེ་ད་ནམ་རྒྱུན་ཁམས་གསུམ་སྐྱེ་དགུ་མ་ལུས་ཁྲོས་གྱུར་ཏེ། གཤེ་ཞིང་མཚང་འབྲུ་སྡིགས་ཤིང་སྲོག་གཅོད་ཀྱང་། མི་འཁྲུགས་གནོད་གནས་ཕན་པ་གྲོགས་བྱེད་པའི། བཟོད་པའི་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས་གསུངས་པ་ནང་བཞིན་གྱི་བཟོད་པའི་ཨ་ནི་པའི་ཉམས་ལེན་པའི་མཐར་ཕྱིན་པ་ཅིག་དང་། ལྷག་པར་དུ་བྱང་ཆུབ་སེམས་ཀྱི་མངའ་བདག་ཅིག་ཡིན་པ་ཡིན་དུས། དེ་ལས་ལྡོག་སྟེ་སྐུ་སྒེར་ནས་ཐུགས་ཕམ་ཡོང་རྒྱུའི་ཚབ་ལ་ལྷག་པར་དུ་འདི་འདྲ་བའི་གནས་ཚུལ་གོ་དོན་ལོག་འགྲེལ་བྱེད་མཁན་འདི་འདྲ་ལ་ཡ་ཅིག་ཐུགས་བརྩེ་བའི་ཐོག་ནས་གང་དྲག་དགོངས་པ་ཏན་ཏན་ཡོད་རེད་བསམ་གྱི་ཡོད། ད་འདི་གནད་དོན་གཅིག་རེད། ད་འདི་ནས་ད་གིན་ཞུས་པ་ནང་བཞིན་གྱི་ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་དད་གུས་ཞུ་མཁན་དང་། ད་བོད་པ་ཙམ་མིན་པ་མང་པོ་ཞིག་གི་ཐུགས་ལ་ཡ་ཐུགས་ཁྲལ་དང་འདི་འདྲ་ཞིག་ཡོད་པ་ཡིན་དུས། ད་ཕྱོགས་གཅིག་ནས་ང་རང་ཚོ་དགོངས་པ་ཅིག་བཞེས་པའི་སྐབས་ལ་ཡ་གལ་ཆེ་ཤོས་གཅིག་དེ། ད་མང་པོ་གནད་དོན་ གནད་དོན་འདི་འདྲས་ཀྱི་ལོག་འགྲེལ་ལ་བརྟེན་ནས་འཛམ་གླིང་ནང་ལོགས་ལ་ཡ་ད་མི་མང་པོ་ལ་ཡ་ད་གང་བྱས་གནས་ཚུལ་ལོག་པ་འདི་འདྲས་ཅིག་གང་ལྟར་ཁོ་རང་ཚོ་ལ་ཡ་གནས་ཚུལ་འདི་འདྲས་ཅིག་བྱུང་ཡོད་རེད་བ། དེ་རེད། དེ་ལས་ལྡོག་སྟེ་ད་རྒྱལ་བ་རིན་པོ་ཆེ་ལ་ཡ་དངོས་གནས་དྲང་གནས་ཀྱི་ཤེས་བཞིན་དུ་དད་པ་ཐོབ་བསྡད་མཁན། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཧྲིལ་པོའི་རིང་ག་ལ་ཡ་འཛམ་གླིང་ཁྱོན་ཡོངས་ལ་ཡ་མཛད་པ་བསྐྱངས་པ་དེ་འདྲས་ལ་ཡ་དད་གུས་ཞུ་བསྡད་མཁན། ཅིག་ཉི་མ་གཅིག་གཉིས་མེད་པ་རྒྱུན་གཏན་ནས་དད་གུས་ཞུ་བསྡད་མཁན་ད་མི་སྣ་ཧ་ལས་པ་མང་པོ་ཡོད་དུས། ཁོ་རང་ཚོ་ལ་ཡ་དེ་འདྲས་ཅིག་རྒྱལ་བ་རིན་པོ་ཆེ་གི་མཛད་པ་ལ་ཡ་དད་ལོག་སྐྱེ་ཡ་མཚོན་པའི་ཅིག་ཐེ་ཚོམ་ཟ་ཡ་ཏན་ཏན་ཡོད་མ་རེད་བསམ་གྱི་ཡོད། ད་གལ་ཆེ་ཤོས་ཅིག་དེ་ད་གནས་ཚུལ་ཆ་ཚང་བ་མ་རྟོགས་མཁན། རྒྱུན་དུ་ནས་རྒྱལ་བ་རིན་པོ་ཆེའི་མཛད་པ་ལ་ཡ་ཞེ་པོ་ཅིག་གི་རྒྱུས་མངའ་མེད་མཁན་ད་མང་པོ་ཅིག་ལ་གོ་དོན་འདི་འདྲ་ཅིག་ལོག་པ་ཞིག་བྱུང་བ་རེད་པ། ད་འདི་འདྲ་ཅིག་བྱུང་བ་ལ་བརྟེན་ནས་ད་གྱོང་ཆེ་ཤོས་སུ་བྱུང་ཡོད་རེད་ཞུས་པ་ཡིན་ན། རྒྱལ་བ་རིན་པོ་ཆེ་སྐུ་སྒེར་མ་ཡིན་པ། ད་གཙོ་བོ་འཛམ་གླིང་སྤྱི་ལ་ཡ་གྱོང་གུན་ཅིག་རེད་བསམ་གྱི་ཡོད། ག་རེ་ཟེར་ན་ད་ལྟའི་སྐབས་ལ་ཡ་འཛམ་གླིང་འདིའི་ཐོག་ལ་ཡ་ད་ཞི་བདེའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ལས་ལྷག་པ་ཅིག་ད་ཡོད་ཀྱི་མ་རེད། དེ་དངོས་ཡོད་གནས་ཚུལ་རེད། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཧྲིལ་པོའི་རིང་ག་ལ་ཡ་འཛམ་གླིང་སྤྱི་གི་བདེན་དོན་གྱི་ཆེད་དུ་ད་སྐུ་ངལ་ག་ཚད་བསྐྱོན་ཡོད་རེད། དེ་འདྲ་བའི་སྐུ་ངལ་སྐྱོན་མཁན་དེ་རྒྱལ་བ་རིན་པོ་ཆེ་ནང་བཞིན་གྱི་ད་ལྟའི་ཆ་ལ་ཡོད་མ་རེད་ལ། དེ་འདྲ་བའི་མེད་པ་དེ་ང་ཚོ་བོད་པ་ཙམ་གྱིས་ངོས་འཛིན་མ་ཡིན་པར་འཛམ་གླིང་ཁྱོན་ཡོངས་ནས་དངོས་གནས་དྲང་གནས་ཅིག་ཞི་བདེ་ལ་དགའ་བ་གཟུར་གནས་ཅིག་ཚོགས་པ་རེད། མི་སྣ་ཁག་གི་ངོས་འཛིན་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ཡ་རེད། ད་ག་ནང་བཞིན་ཨ་རིའི་གྲོས་ཚོགས་ཀྱི་གཟེངས་རྟགས། དེ་བཞིན་དུ་ཁེ་ན་ཌ་མི་སེར་གྱི་གཟེངས་རྟགས་ཀྱིས་མཚོན་པའི་གང་ལྟར་གཟེངས་རྟགས་དང་ཆེ་བསྟོད་བརྒྱ་ཕྲག་མང་པོ་དེ་འདྲས་ཀྱིས་འབུལ་བའི་ཐོག་ནས་ད་དེ་མཚོན་གྱི་ཡོད་རེད་བ། དེ་ཡིན་དུས་འཛམ་གླིང་སྤྱི་གི་གོད་ཆག་རེད་ལ། ཨ་ནི་ང་རང་ཚོ་བོད་པ་ལ་མཚོན་པ་ཡིན་ན་ཡང་ད་དེ་དངོས་གནས་ཀྱི་བློ་ཕམ་ཙམ་དུ་མ་ཟད་པའི་གྱོང་གུན་ཆེན་པོ་ཞིག་རེད་བསམ་གྱི་ཡོད། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་ང་རང་ཚོ་ཅིག་བོད་པའི་རྩ་ཁྲིམས་ནང་ལ་ཡོད་པ་ནང་བཞིན་གྱི་ཅིག་བོད་མིའི་མཚོན་རྟགས་ཡིན་པ་ཙམ་དུ་མ་ཟད་པའི་ཀུན་ཁྱབ་བླ་ན་མེད་པ་རེད་ལ། ལྷག་པར་དུ་ད་ལྟའི་སྐབས་ལ་ཡ་ཅིག་བོད་ཀྱི་གནས་སྟངས་ཕྱོགས་གཅིག་ནས་རེད་བ། རང་དབང་རང་བཙན་ཤོར་ནས་གནས་སྟངས་སྐྱབས་བཅོལ་ལ་གྱར། གཞིས་བྱེས་གཉིས་སུ་གྱར་དགོས་པའི་གནས་སྟངས་སྐྱོ་པོ་འདི་འདྲ་ཞིག་རེད། དེ་ལས་སྐྱབས་བཅོལ་བ་གཞན་དང་འདྲ་འདྲའི་ནང་ནས་མ་འདྲ་ཞིག་ཡོད་པ། ད་ག་ནང་བཞིན་བོད་པའི་ཆོས་དང་རིག་གཞུང་འདི་འཛམ་གླིང་འདིའི་ཐོག་ལ་ཡ་རྦད་དེ་ཞེ་པོ་ཅིག་གི་ཁྱབ་སྤེལ་འགྲོ་བསྡད་ཡ། ཨ་ནི་ཅིག་བོད་པའི་ཆོས་ཕྱོགས་ནས་ཞུས་པ་ཡིན་ནའི་འདྲ། ཆབ་སྲིད་ཀྱི་ཐོག་ནས་ཞུས་པ་ཡིན་ནའི་འདྲ། མཛད་འཕྲིན་རྒྱས་བསྡད་མཁན། མཛད་པ་རྒྱས་བསྡད་མཁན། ཨ་ནི་ཅིག་ཐ་ན་གང་ཟག་མི་རེ་ངོ་རེ་ཅིག་སོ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 འི་རྐང་པའི་སྒང་ནས་ལངས་ནས། དེ་འདྲ་ཅིག་བྱུང་བསྡད་པ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ལ་བརྟེན་ནས་དངོས་ཤུགས་བརྒྱུད་གསུམ་བརྟེན་ནས་མ་བྱུང་བ་ཅིག་འབྲེལ་བ་མེད་མཁན་ཅིག་ཅེས་མེད་པ། དེ་འདྲ་ཅིག་སྐབས་ལ་ཡ་ད་དེ་འདྲ་ཅིག་བྱུང་བ་དེ་སྤྱིར་འཛམ་གླིང་སྤྱི་རེད། ལྷག་པར་དུ་བོད་པ་སྤྱི་ལ་ཡ་ད་གང་ལྟར་གྱོང་གུན་ད་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བ། ད་དེ་འདྲ་ཅིག་ཡིན་དུས་ཙམ་པ་ལ་ད་གིན་ཞུས་ནང་བཞིན་གྱི་ད་དེ་འདྲ་ཅིག་སྐབས་ལ་ཡ་ང་རང་ཚོའི་དགོངས་པ་བཞེས་ཕྱོགས་ཐོག་ནས་ད་དཀའ་ངལ་སེལ་ཐབས་རེད། གདོང་ལེན་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད། རེད། ད་རང་དབང་ལུང་པའི་ནང་ལ་ཡོད་མཁན་བོད་པ་ཡིན་པ་ཡིན་ནའི་རེད། གཞན་དག་གལ་ཏེ་སོ་སོས་འབད་བརྩོན་བྱས་ནས་དངོས་ཡོད་གནས་ཚུལ་ག་རེ་ཡིན་པ་འཚོལ་ཡག་དང་ཞིབ་འཇུག་བྱེད་ཡག་ཨ་ནི་དེའི་བརྒྱུད་བྱས་ཤེས་རྟོགས་ཐུབ་ཡག་གི་རེ་བ་ཡོད་རེད་བ། ལགས་རེད་བ། ལགས་རེད་བ། ལགས་རེད། ད་རེད། དེ་ཡིན་ནའི་བོད་ནང་ལོགས་ཆ་བཞག་པ་ཡིན་ན་ཞེ་པོ་ཅིག་ཁག་པོ་རེད། ཡིན་ད་ཡིན། དེ་རིང་རང་འབྲེལ་བ་ཅིག་བྱུང་། བོད་ནང་ལོགས་ནས་དེང་སང་དེ་སྔ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེའི་སྐུ་པར་ཅིག་ཡོད་ནའི་མར་ཕབ་ཡག་དང་གང་ལྟར་དམ་དྲག་ཤུགས་ཆེ་བ། ད་ཅིག་འདས་པའི་ཉིན་ཤས་ཅིག་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེའི་དེ་སྐུ་ཕྱྭ་དང་འབྲེལ་བའི་ཐོག་གནས་ཚུལ་དེ་འདྲ་བཀྲམ་ཡོང་གི་འདུག། ད་ག་རང་ཚོགས་འདུ་ཚོགས་པ་རེད། དེ་འདྲས་ཟེར་གྱི་འདུག། ཡིན་དུས་ཙམ་པ་ད་བོད་ནང་ལ་ཡོད་མཁན་བོད་པ་ཚོའི་གནས་ཚུལ་དེ་ཁོ་གཡས་དང་གཡོན་གཅིག་བརྒྱུད་ཡང་གཉིས་བརྒྱུད་ཀྱི་ཐོག་ནས་གནས་ཚུལ་དེ་གོ་ཡོང་གི་རེད་བ། ལགས་རེད། ལགས་རེད། ད་བོད་ནང་ལ་ཡོད་མཁན་བོད་པ་ཚོ་ལ་ཡ་རིན་པོ་ཆེ་ད་ལྟའི་གནས་ཚུལ་འདིའི་ཐོག་ནས་ག་རེ་གསུང་ཡ་ཡིན་ན། ཁོང་ཚོའི་གཅིག་གི་སེམས་ཁམས་མ་འཁྲུག་ཡ་དང་། ལྷག་པར་དུ་གནས་ཚུལ་འདིའི་ཐོག་ནས་གནད་འགག་ཆེན་པོ་ཅིག་ངོས་འཛིན་བྱས་མ་དགོས་པར་ཅིག་ལགས་རེད། ག་རེ་གསུང་ཡ་ཡིན་ན། རིན་པོ་ཆེ་ག་རེ་གནང་ཡ་ཡོད་རེད། ད་ཁོང་ཚོ་སེམས་གསོ་གནང་དགོས་ན་ག་རེ་གནང་ཡ་ཡོད་རེད། འོ་ད་ད་གིན་གསུངས་པ་ནང་བཞིན་ཏན་ཏན་ད་ང་ཚོ་གཞིས་ལུས་སྤུན་ཟླ་ཚོ་གིས་ད་ལྟའི་གནས་ཚུལ་ལོག་པ་དེ་རེད་བ། ཅིག་འཛམ་གླིང་ནང་ལོགས་ལ་ཡ་དེ་འདྲ་ཅིག་ཁྱབ་ཀྱི་ཡོད་པ་དེ་ད་བརྒྱུད་ལམ་ཁག་རེད། ཡང་ད་ག་ནང་བཞིན་མི་དང་མིའི་བརྒྱུད་ནས་གནས་ཚུལ་དེ་སྔ་ཕྱི་ལ་མ་ལྟོས་པའི་ད་ད་ལྟ་མང་པོ་གསན་ཡོད་རེད་ལ། རྗེས་ལ་ཅིག་ཏན་ཏན་གསན་གྱི་རེད། ད་དེ་འདྲའི་སྐབས་ལ་ཅིག་ཐུགས་ཁྲལ་རེད། དངོས་གནས་དྲང་གནས་ཐུགས་ཕམ་ད་ཏན་ཏན་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་ལ་ད་ཁོང་རྣམ་པ་ཚོ་གིས་གང་ལྟར་དངོས་ཡོད་ཀྱི་ཐོག་ནས་གནས་ཚུལ་ལ་ཡ་གསལ་བཤད་གནང་ཡས་ཀྱི་གོ་སྐབས་ཞེ་དྲག་ཁག་པོ་ཞེ་དྲག་རེད། དེ་ཡིན་དུས་ཙམ་པ་ལ་ད་ཅིག་གལ་ཆེ་ཤོས་དེ། ད་གིན་ཞུས་པ་ནང་བཞིན་གྱི་གནས་ཚུལ་དེ་ནི་དངོས་གནས་དྲང་གནས་ཀྱི་གཞི་མེད་པའི་ཅིག་གནས་ཚུལ་འཁྱོག་བརྗོད་གནས་ཚུལ་ལོག་པ་ཅིག་ཆགས་བསྡད་ཡོད་རེད། དངོས་ཡོད་ལ་ཡིན་ན་ཡང་ཅིག་རྒྱལ་བ་རིན་པོ་ཆེ་གི་སྐུ་སྒེར་གྱི་ངོས་ནས་དེ་ལ་ཡང་ཅིག་ནོར་འཁྲུལ་དང་དེ་ནི་གང་ཡང་ཡོད་མ་རེད། ད་ག་ནང་བཞིན་ང་རང་ཚོའི་བོད་པའི་ངོས་ནས་ཡིན་ན་ཡང་དེ་ལ་ཡང་ཅིག་ངོ་གནོང་དགོས་ཡ་དང་དཔའ་ཞུམ་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། རེད་བ། རྒྱུན་དུ་ནས་རྒྱལ་བ་རིན་པོ་ཆེ་གི་དངོས་གནས་དྲང་གནས་ཀྱི་ཅིག་ཐུགས་དམ་ཉམས་བཞེས་གནང་ཡ་དེ་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རེད་ལ། ད་ག་ནང་བཞིན་གྱི་གཞན་ལ་ཡ་གང་བྱས་འགྲོ་དོན་བསྐྱངས་པའི་སྐབས་ཡིན་ནའི་འདྲ། བཀའ་སློབ་གནང་པའི་སྐབས་ཡིན་ནའི་འདྲ། ཅིག་གཞན་ཕན་དང་སྙིང་རྗེ་དང་འབྲེལ་བ། བརྩེ་བ་དང་འབྲེལ་བའི་འདི་རྒྱལ་བ་རིན་པོ་ཆེ་གི་གང་བྱས་མཛད་པའི་སྙིང་པོ་ཅིག་ཆགས་བསྡད་ཡོད་རེད་ལ། འདི་ཆགས་པ་ཙམ་དུ་མ་ཟད་པའི་རྒྱུན་དུ་ནས་རྒྱལ་བ་རིན་པོ་ཆེ་ལ་ཡ་ད་གང་ལྟར་འཛམ་གླིང་འདིའི་ཐོག་གི་ཅིག་མི་རིགས་ཁྱད་པར་མེད་པ། ཕོ་མོ་ཁྱད་པར་མེད་པ། དབུལ་ཕྱུག་གི་ཁྱད་པར་མེད་པ། རྒན་གཞོན་གྱི་ཁྱད་པར་མེད་པ། སུ་འདྲ་ཞིག་བཅར་བ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ངོས་ནས་དངོས་གནས་ཀྱི་ཅིག་ཐུགས་བརྩེ་ཟབ་མོའི་ཐོག་ནས་ལྷག་པར་དུ་ཅིག་གྲོགས་པོ་རྙིང་པ་ཐུབ་པའི་འདུ་ཤེས་ཅིག་གི་ཐོག་ནས་སྐབས་རེ་སྐུ་རྩེད་གནང་ཡ་རེད་བ། ཅིག་མི་ཚོས་ཨ་ར་ནས་ཕར་ཨོག་ཚོམ་ནས་འཐེན་གནང་ཡ་འདྲ་བོ། སྐབས་རེ་ཞལ་གྱི་འགྲམ་པ་སྦྱར་གནང་ཡ་སོགས་འདྲ། ཨ་ནི་སྐབས་རེ་ཅིག་དབུ་པས་ཕར་གཏུག་གནང་ཡ་མཚོན་པའི་རེད་བ། ཚུར་འཐམ་གནང་ཡ་མཚོན་པའི་ད་འདི་རྒྱལ་བ་རིན་པོ་ཆེ་གི་ཐུགས་བཅོས་མ་མ་ཡིན་པའི་གང་ཅི་ཐུགས་བརྩེ་འདི་ཕར་བསྟན་གནང་ཡ་དེ་འདྲ་ཅིག་དེ་རིང་ཙམ་མ་རེད། རྒྱུན་གཏན་ནས་གནང་གི་ཡོད་རེད་བ། དེ་འདྲ་ཅིག་རེད། ད་དེ་གང་ཅི་གོ་དོན་ལོག་པ་དེ་ག་རེ་རེད་ཟེར་ན། ང་ཚོའི་ད་ལྟའི་ཅིག་བོད་པའི་གོམས་གཤིས་རེད། སྲོལ་རྒྱུན་ལ་ཡོད་དེ་འདྲ་དེ་འདྲ་ཅིག་ཡང་སྐབས་རེ་ནུབ་ཕྱོགས་ཀྱི་ལྟ་ཕྱོགས་ཅིག་གི་ཐོག་ནས་གོམས་སྲོལ་ཅིག་གི་ཐོག་ནས་ཡང་ཏོག་ཙམ་མི་མཐུན་པ་དེ་འདྲ་ཅིག་ཡོད་ཆོག་གི་རེད་བ། ང་ཚོའི་ནུབ་ཕྱོགས་ཀྱི་གོམས་སྲོལ་དང་མི་མཐུན་པ་དེ་ཚོ་མཐའ་གཅིག་ཏུ་ནོར་བ་ཅིག་ནུབ་ཕྱོགས་ཀྱི་གོམས་སྲོལ་དང་མཐུན་པ་དེ་ཚོ་མཐའ་གཅིག་ཏུ་འགྲིག་པ་ཅིག་ལབ་ཐུབ་ཀྱི་མ་རེད་བ། ང་ཚོ་ཤར་ནུབ་ཀྱི་གོམས་སྲོལ་ལོགས་ཀ་ཡོད་རེད། རིག་གཞུང་གི་རྒྱབ་ལྗོངས་ལོགས་ཀ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་དེའི་ཐོག་ལ་ཡ་ཡིད་ཞུམ་གནང་དགོས་ཡ་དང་། ཨོ་ད་དཔེ་བསགས་སོང་ནོར་འཁྲུལ་བྱུང་བསམ་གྱི་རྩ་བ་ཉིད་ནས་དེ་འདྲ་ཅིག་ཐུགས་ཁྲལ་གནང་དགོས་ཡ་ཡོད་མ་རེད། ཨ་ནི་ཅིག་གནས་ཚུལ་དེ་ནི་ཁོ་གང་ལྟར་འཁྱོག་བརྗོད་ཅིག་ཡིན་དུས་ནམ་ཞིག་བདེན་པའི་མཐའ་ཞིག་ནས་ཏན་ཏན་གསལ་ཡོང་གི་རེད། རེད་བ། དེ་ཡིན་དུས་ཐུགས་ཁྲལ་མ་གནང་རོགས་གནང་། རིན་པོ་ཆེ། ནིའུ་ཡོག་ལ་ཡ་ཟླ་བ་ཁ་ཤས་གོང་ལ་ཕ་གིར་ཕེབས་པའི་སྒང་ལ་རིན་པོ་ཆེ་ཐུགས་གཅོང་པོ་གནང་བྱས་གང་ལྟར་རྒྱལ་བ་རིན་པོ་ཆེ་བཀའ་ཅི་གསུང་སྒྲུབ་དགོས་ཡ། ཨ་ནི་བོད་པའི་ཅིག་གཅིག་སྒྲིལ་གྱི་ནུས་པ་དེ་མཉམ་སྤུངས་བྱེད་དགོས་ཡ། དེ་འདྲ་གསུངས་སོང་། ད་བོད་པའི་སྤྱི་ཚོགས་ག་འདྲས་ཅིག་ཡིན་པ་ཡིན་ན་མིའི་སྤྱི་ཚོགས་ཡིན་ཚར་བའི་གཞུག་གུ་ལྟ་བ་མ་འདྲ་བ་ཅིག་མ་འདྲ་བ་དང་བསམ་ཚུལ་མ་མཐུན་པ་དང་དེ་འདྲས་ཡོང་ཡོང་བ་རེད་བ། ད་ཡང་བར་སྐབས་བོད་པའི་སྤྱི་ཚོགས་ནང་ལ་ཡ་ཐུགས་ཁྲལ་གནང་ཡ་གཅིག་དེ་ད་ཅིག་གི་ཕར་འཐེན་ཚུར་འཐེན་དང་འཐེན་འཁྱེར་རང་བཞིན་ཆེ་རུ་འགྲོ་གི་མེད་འགྲོ། འདིས་སྤྱི་ཚོགས་གོང་བུའི་ནུས་པ་དེ་ཉམས་འགྲོ་གི་གསུང་བའི་ཐུགས་ཁྲལ་གནང་ཡ་མང་པོ་ཡོད་རེད་བ། ད་དེ་ཆབ་སྲིད་ཀྱི་གནས་ཚུལ་དང་དེ་དག་ག་ཐུག་ཡོང་དུས་ཙམ་པ་ཅིག་སུ་ཡིན་ནའི་ཕར་འཐེན་ཚུར་འཐེན་ཅིག་ཞེ་པོ་བྱེད་ཡག་གི་ད་འཛམ་བུ་གླིང་འགྲོ་སྟངས་ཞིག་རེད་འདུག་ཨ། ཡང་ཕྱོགས་གཞན་དག་ཅིག་ནས་བོད་པའི་སྤྱི་པའི་གནས་ཚུལ་དེ་དག་དང་ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་དང་འབྲེལ་བའི་གནས་ཚུལ་དེ་བྱུང་ཡོང་དུས་ཙམ་པ་བོད་པ་སོ་སོའི་ཅིག་ལུང་ཞེན་ཆབ་སྲིད་ཀྱི་ལངས་ཕྱོགས་ག་རེ་ཡིན་ནའི་དེ་གའི་དེ་ཕར་བཞག་བྱས་ཡང་ཚང་མ་ཚུར་ལྡོག་འགྲོ་ཡ་ཅིག་ཡོང་གི་རེད་བ། དེ་ཚང་ཡོད་ཡོད་རེད། ཡིན་དུས་ཙམ་པ་ཡང་ད་ལྟའི་ཅིག་གོད་ཆག་གི་ཟེར་དགོས་མ་རེད། ད་གནས་ཚུལ་སྟབས་མ་ལེགས་པ་འདི་ཅིག་གི་རྐྱེན་ངན་གྲོགས་སུ་ཤར་ཡག་ཚུར་ཅིག་བེད་སྤྱོད་བྱེད་ཡག་ཅིག་གཅིག་སྒྲིལ་གྱི་ནུས་པ་ཆེ་རུ་བཏང་ཡག་འདི་གོ་སྐབས་འདི་ཡོད་ན། ཨོ་དེ་ཏན་ཏན་ཡོད་རེད་བསམ་གྱི་ཡོད། ད་གིན་གསུངས་པ་ནང་བཞིན་གྱི་ད་ང་རང་ཚོ་བར་སྐབས་བོད་པའི་སྤྱི་ཚོགས་ནང་ལ་དཀའ་ངལ་འཕྲད་ཡག་གཙོ་བོ་གཅིག་དེ་ང་རང་ཚོ་ཅིག་ཆོས་བརྒྱུད་ཀྱི་ནང་ཡིན་ནའི་འདྲ། གང་ལྟར་ཅིག་ཚོགས་པ་སྡེ་ཚན་མང་པོ་ཅིག་ཆགས། ད་ཁོ་རྩ་བའི་ང་རང་ཚོའི་ཆོས་བརྒྱུད་ཡིན་ནའི་ཆོལ་ཁ་ཡིན་ནའི་གང་ལྟར་སྡེ་ཚན་མང་པོ་ཅིག་དངོས་ལ་ཡོད་ད་ཡོད་རེད་པ། ཡིན་ནའི་ཡང་ཡོད་པ་དེའི་ཐོག་ལ་ཕར་ཚུར་འཐེན་འཁྱེར་མང་པོ་ཅིག་ཆགས་ནས་ཡང་དཀའ་ངལ་མང་པོ་ཅིག་བྱུང་བ་རེད་པ། རྩ་བའི་ང་ཚོ་ལོ་རྒྱུས་ནང་ལ་མར་གཟིགས་པ་ཡིན་ན་གང་ལྟར་ཆོལ་ཁའི་ཐོག་ནས་ཡིན་ནའི་འདྲ། ཆོས་བརྒྱུད་ཀྱི་ཐོག་ནས་ཡིན་ནའི་འདྲ། གང་ལྟར་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཚད་མཐོ་ཤོས་ཀྱི་སྐབས་ལ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ཉག་གཅིག་ལ་བརྟེན་ནས་སླེབས་པ་རེད་པ། ད་དེ་སླེབས་པ་དེ་རིམ་པས་མར་ཏོག་ཙམ་ཅིག་ཉམས་འགྲོ་གི་ཡོད་པ་དེ་ང་ཙམ་མ་རེད། མང་པོའི་ཐུགས་ཚོར་སྣང་ཡོད་རེད། མཁྱེན་གྱི་ཡོད་རེད། ད་དེ་ལ་བརྟེན་ནས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཐབས་ཀྱི་ཐོག་ལ་ཨ་ཅང་ཅང་བོད་བསྟན་པ་ཆབ་སྲིད་ཀྱི་ཐོག་ལ་གང་ལྟར་ཆབ་དཔལ་རིག་གསུམ་གྱི་ཐོག་ལ་ཡ་དེའི་ཐོག་ནས་ད་འགོག་རྐྱེན་ཞེ་པོ་ཅིག་འཕྲད་ཀྱི་ཡོད་པ་དེ་ད་ང་ཚོ་མངོན་སུམ་གྲུབ་པ་ཅིག་ཆགས་བསྡད་དུས། ད་གང་ལྟར་ད་ལྟའི་སྐབས་ལ་ང་རང་ཚོ་རྡོག་སྒྲིལ་ཡ་དེ་ད་དཔེ་མི་སྲིད་ཀྱི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཡིན་ནའི་གལ་ཆེན་པོ་ཆགས་ཀྱི་འདུག་དེ་ལས་ཨ་ནི་ཁོ་སྤྱིའི་ཆ་ནས་ད་ཡག་པོ་ཞེ་དྲག་རེད། དེ་ལས་ད་ཅིག་འགའ་ཤས་ཀྱིས་ཆེད་དུ་གཉེར་ནས་ཟེར་ནའི་འདྲ། འགའ་ཤས་ཀྱིས་གནང་སྟངས་ལོག་པའི་དབང་གིས་ཟེར་ནའི་འདྲ། ཨ་ནི་ཅིག་གནས་སྟངས་ལ་བརྟེན་ནས་ཕར་ཚུར་ཅིག་འཁྲུག་བསྡད་དེ་ད་ལྟ་ཞེ་པོ་ཅིག་ཞི་འཇམ་ཐུབ་ཀྱི་མི་འདུག་བ། ད་དེ་འདྲ་ཅིག་གི་སྐབས་ལ་ཡང་ང་རང་ཚོ་ཅིག་ཕྱོགས་ཞེན་སོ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 ་ནང་ལོགས་ལ་ཡང་ཏོག་ཙམ་མགོ་འཁོར་བ་དེ་འདྲ་ཅིག་སྐབས་ལ་ཡང་ད་ད་ལྟའི་རྒྱལ་བ་རིན་པོ་ཆེའི་མཚན་གནས་དང་འབྲེལ་བ་དེ་འདྲ་ཅིག་བྱུང་བའི་སྐབས་ལ་ད་སོ་སོའི་དོན་དག་ཆུང་ཆུང་ལ་མགོ་འཁོར་བསྡད་པ་མ་ཡིན་པ། ང་རང་ཚོའི་ཅིག་བོད་མི་རིགས་ཀྱི་བླ་ན་མེད་པའི་མགོན་སྐྱབས་རྒྱལ་བ་རིན་པོ་ཆེའི་མཚན་གནས་དང་འབྲེལ་བ་དེ་འདྲ་ཅིག་གི་ཐུག་ཡོང་དུས་ད་ང་ཚོ་ཚང་མ་ལོ་འདི་སྲུང་སྐྱོབ་རེད། འདི་སྲུང་སྐྱོབ་བྱེད་ཡ་དེ་ཡང་རྒྱལ་བ་རིན་པོ་ཆེའི་སྐུ་སྒེར་གྱི་སྐུ་མདུན་མ་ཡིན་པ་བོད་མི་རིགས་ཀྱི་ལས་དབང་དང་འབྲེལ་བ་རེད་བ། ད་ལྟ་ཙམ་མ་ཟད་མ་འོངས་པའི་ལས་དབང་དང་འབྲེལ་བ་དེ་ཚོ་ཚོར་བའི་ཐོག་ནས་ང་ཚོ་འདིའི་ཐོག་ལ་ཡ་ཅིག་གཅིག་སྒྲིལ་ཅིག་ད་ད་ལྟ་ཡིན་ནའི་ག་ལ་གང་འཚམ་དངོས་གནས་གནང་གི་འདུག་བཀའ་དྲིན་ཆེ་ཞུ་གི་ཡོད་ལ། དེ་ནུས་པ་ཆེ་ཙམ་གནང་ཐུབ་ན་ཨ་ནི་ཁོ་སྤྱི་ལ་ནུས་པ་སྤུངས་ཡག་གི་ཐོག་ལ་སྣེ་ཁྲིད་ཡག་གི་ཐོག་ལ་ཡང་ཚུར་ཅིག་རྡོག་གཅིག་ཏུ་སྒྲིལ་ཡག་གང་ཏན་ཏན་ཕན་ཐོགས་རེད་བསམ་གྱི་ཡོད། རིན་པོ་ཆེ་ད་ཡང་ཆོས་ཕྱོགས་ཐོག་ནས་གསུངས་གནང་བ་ཡིན་ན་འདི་མི་ཐག་ས་རེད། ཞེ་ས་མ་ཞུས་ན་བར་ཆད་ཀྱི་མཚན་གནས་སོགས་ཅིག་བོད་པ་སྤྱིའི་གནས་སྟངས་ཀྱི་ཐོག་ནས་ཨ་ནི་ཅིག་ད་སྐུ་སྒེར་གྱི་མཚན་མ་འདི་འདྲའི་ཁོ་འདི་འདྲའི་ངོ་བོའི་ཐོག་ལ་ཡང་ངོས་འཛིན་གནང་ཆོག་གི་རེད་པ། ལགས་རེད་པ། ལགས་རེད། འདི་འདྲའི་སྐབས་ལ་ཡང་ད་མི་ཅིག་ཆོས་ཕྱོགས་རང་གི་ཐོག་ནས་ཅིག་འདོན་ཁ་འདོན་ལ་སོགས་པ་དང་ཞབས་རིམ་འདི་འདྲ་ཞེ་དྲག་སྒྲུབ་མ་ཐུབ་པ་ཡིན་ནའི། གཙོ་བོ་འདི་འདྲའི་བར་ཆད་སེལ་ཡག་ལ་ཡ་ཅིག་བོད་པ་ཙམ་མ་ཡིན་པ་ཨ་ནི་ ག་ད་སྐྱབས་མགོན་རིན་པོ་ཆེའི་ཆེད་དུ་བྱ་བའི་གདུལ་བྱ་ད་མང་པོ་ཡོད་རེད། ལགས་རེད། ལགས། ཧི་མ་ལ་ཡའི་རི་རྒྱུད་རེད། ཆེན་པོ་ཧོར་རེད། ད་ནང་བཞིན་ནུབ་ཕྱོགས་ནང་རེད། ཨ་ནི་རྒྱ་རིགས་ནང་ལ་མང་པོ་ཡོད་རེད། ཡིན་དུས་ཙམ་པ་རིན་པོ་ཆེ་ག་རེ་ཅིག་དོ་བདག་སོ་སོའི་ངོས་ནས་ད་ཅིག་འདི་འདྲའི་སྐུ་ཡི་མཚན་མ་ཅིག་ཡོད་པ་ཡིན་ན་མཚན་མ་དེ་ཞི་ཡག་ལ་ཡ་སོ་སོའི་ངོས་ནས་ག་རེ་རེ་ཅིག་བྱེད་ཡ་ཡོད་རེད། ལགས་རེད། ད་ད་ལྟའི་འདི་འདྲའི་ཅིག་གི་གནས་ཚུལ་གཞི་མེད་པའི་ཐོག་ནས་ད་གནས་ཚུལ་འདི་འདྲའི་ཅིག་སྤྱི་ཚོགས་ནང་ཁྱབ་ཆེན་པོ་ཆགས་བསྡད་ཡ་དེ་གཅིག་དེ་དངོས་གནས་དྲང་གནས་ང་རང་ཚོ་བོད་མི་གཅིག་གི་བསོད་ནམས་ཀྱིས་མ་ཁྱབ་པ་ལ་བརྟེན་ནས་ཏན་ཏན་བྱུང་བ་རེད་བསམ་གྱི་ཡོད་རེད་བ། ད་འདི་འདྲའི་ཅིག་སྐབས་ལ་ཡ་གལ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་ཐུགས་བསམ་བཞིན་དུ་སྐུ་སྐྱེ་བཞེས་ཡ་དེ་ཡང་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་བཞེས་པ་ཅིག་རེད་བ། སྐུ་སྐྱེ་བཞེས་པ་ཅིག་ཆགས་བསྡད་ཡོད་རེད། འདི་འདྲའི་ཅིག་སྐབས་ལ་ད་ང་རང་ཚོའི་གི་སློབ་མའི་ངོས་ནས་གདུལ་བྱའི་ངོས་ནས་གལ་ཆེ་ཤོས་འདི་རྒྱུན་དུ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དང་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་དེ་ཚོ་གསལ་པོ་ཅིག་རྟོགས་པ་ཅིག་དང་ངོས་ཟིན་པའི་ཐོག་ནས་ང་རང་ཚོའི་རྒྱལ་བ་རིན་པོ་ཆེའི་བཀའ་དགོངས་དང་མཐུན་པའི་ཐོག་ནས་གང་ཐུབ་ཀྱིས་ཅིག་ལག་ལེན་བསྟར་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་ཡོད། འདི་འདྲ་ཅིག་བྱུང་པ་ཡིན་ན་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པའི་ཐོག་ནས་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་གྱི་རེད། སྐུ་སྐྱེ་གི་མཚན་མ་བཞེས་ཡ་ཅིག་ཡང་ཏན་ཏན་ཡོང་གི་རེད། དེ་ཡིན་དུས་རྒྱུན་དུ་ནས་ང་རང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་མཐུན་པ་གནང་ཡ་དེ་དཔེ་གལ་ཆེན་པོ་རེད། ད་བཀའ་དགོངས་ཀྱི་སྙིང་པོ་དེ་ནི་རྒྱལ་བ་རིན་པོ་ཆེ་གིས་ནམ་རྒྱུན་ནས་བཀའ་གནང་བ་ནང་བཞིན་ང་རང་ཚོ་མི་བཟང་པོ་བྱེད་ཡ་ཅིག་སྒོ་གསུམ་གྱི་སྤྱོད་པ་དེ་བཟང་པོའི་ཐོག་ལ་སྐྱེལ་ཐབས་བྱེད་ཡ་ཅིག་དེའི་ཐོག་ལ་ཡ་བོད་མི་རིགས་སུ་སྐྱེས་པའི་ཆ་ནས་ན་བོད་ཀྱི་གང་ལྟར་ཅིག་རིག་གཞུང་རེད། ད་ག་ནང་བཞིན་རིག་གཞུང་གི་རྩ་བ་ཅིག་ནང་ཆོས་རེད། དེ་ལ་ད་ག་ནང་བཞིན་བོད་ཀྱི་བདེན་དོན་གྱི་ཐོག་ལ་གང་ཐུབ་ཀྱིས་ནུས་པ་སྤུངས་ཡག་ནུས་པ་འདོན་ཡག་དེ་ཡང་ཨ་ནི་ཆོལ་ཁ་རེད་ཆོས་བརྒྱུད་ཕར་ཕྱོགས་རིས་མེད་པ་ཚང་མས་གཅིག་ཏུ་སྒྲིལ་བའི་ཐོག་ནས་འདུ་བྱས་པ་ཡིན་ན་ཏན་ཏན་དེ་ལ་བརྟེན་ནས་བཀའ་སྒྲུབ་པའི་བསོད་ནམས་བསགས་ཀྱི་རེད། དེ་ལ་བརྟེན་ནས་སྐུ་སྐྱེ་གི་མཚན་མ་བཞེས་ཡ་ཞིག་ཡོང་གི་རེད་བསམ་གྱི་འདུག་དེའི་ཐོག་ལ་ཡང་ང་རང་ཚོ་རྒྱུན་དུ་ནས་སྐུ་སྐྱེ་གི་མཚན་མ་བཞེས་ཡ་གི་ཆེད་དུ་ཞབས་རིམ་སྒྲུབ་ཡ་རེད། ད་ག་ནང་བཞིན་ཚོགས་བསགས་སྒྲིབ་སྦྱོང་གི་ཐོག་ནས་ཨ་ནི་དགེ་ཚོགས་རླབས་པོ་ཆེ་བསགས་ཐུབ་པ་ཡིན་ན་ཏན་ཏན་གྱི་སྤྱི་པའི་ནུས་པ་དེ་གོང་དུ་འདེགས་ཐུབ་པའི་ཐོག་ནས་སྐུ་སྐྱེ་གི་མཚན་མ་བཞེས་ཡ་རེད། བོད་སྤྱི་གི་གང་ལྟར་བར་ཆད་སེལ་ཡ་ཏན་ཏན་ཡོང་གི་རེད་བ། རིན་པོ་ཆེ་ལགས་དེ་གིན་གོང་ལ་བཀའ་མོལ་དབུ་འཛུགས་གནང་ཞུས་པའི་སྐབས་ལ་ཡ་ད་འདི་རིགས་གཅིག་གིས་ཆེད་དུ་མངགས་ནས་གང་ལྟར་ཅི་ཐུབ་བཟོས་པ་དེ་ཆེད་དུ་མངགས་ནས་ཡིན་པ་དེ་གསལ་པོ་རེད། ད་འདིའི་ཐོག་ལ་ཡ་འགྲེལ་བཤད་ལོག་པ་རྒྱག་མཁན་མགོ་མ་ཚོས་པའི་ཐོག་ནས་འགྲེལ་བཤད་ལོག་པ་རྒྱག་མཁན་དང་། པ་དེ་གནས་ཚུལ་ཆ་ཚང་མགོ་ཚོས་བཞིན་དུ་རྒྱལ་བ་རིན་པོ་ཆེ་ཅིག་ག་འདྲས་ཅིག་ཡིན་པ་ཅིག་ཤེས་བཞིན་དུ་ཡང་འགྲེལ་བཤད་ལོག་པ་རྒྱག་མཁན། ལགས་རེད། ད་ནི་ཅིག་དེ་མིའི་སྤྱི་ཚོགས་ཡིན་དུས་ཙམ་པ་ཁོ་ཅིག་རྨོངས་འཆར་ཅིག་འདྲ་མི་འདྲ་མང་པོ་ཡོང་སྲིད་རེད་བ། ལགས་རེད་ལགས་རེད། ཡིན་པ་ནས་རིན་པོ་ཆེ་ང་འདི་བར་སྐབས་ཅིག་ང་རའི་བསམ་བློའི་ནང་ལ་ཡོང་གི་ཡོད། དངོས་སུ་བོད་པའི་ཅིག་སྤུ་གུ་ལོ་ཆུང་ཆུང་སློབ་གྲྭར་འགྲོ་མཁན་དེ་འདྲ་དང་དེ་འདྲ་ལ་སྐད་ཆ་དྲིས་པ་གང་མི་སྤུ་གུ་ཆུང་ཆུང་ཕྱིན་པ་ཡིན་ནའི་ཁྱེད་རང་སྐྱབས་མགོན་རིན་པོ་ཆེ་སུ་རེད་ཟེར་ལབ་ན་སྐྱབས་མགོན་རིན་པོ་ཆེ་སངས་རྒྱས་རེད་ཟེར་རོ། སྐྱབས་མགོན་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་རེད་ཟེར་རོ། ད་འདི་གས་འདི་བོད་པའི་ཁ་རྒྱུན་ལ་ཡོད་པའི་འདི་ག་ཚོད་རེད། ད་གོམས་གཤིས་ནང་ལ་ཡ་ཤུགས་ཆེན་པོ་འཇགས་བསྡད་པ་ཅིག་རེད་ཟེར། ཡིན་པ་ཡིན་ནའི་ད་ཕར་མ་གཏིང་གཏོང་མ་ཏོག་ཙམ་འཛུལ་བྱས་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་སངས་རྒྱས་ཡིན་པས་ན་འདི་སངས་རྒྱས་འདི་དང་ཁྱེད་རང་འབྲེལ་བ་ག་རེ་ཡོད་རེད་ཟེར་ལབ་ཡིན་ན་ཨ་ནི་ཕལ་ཆེར་ལན་མེད་དེ་ང་ཚོ་འདི་ཕལ་ཆེར་ག་ཚོད་རེད། ད་ཞེ་ས་མ་ཞུས་ཚེ་ཚིག་དམར་པོ་ཅིག་ཞུས་ན་སྐྱབས་མགོན་རིན་པོ་ཆེ་ཞུ་མཁན་དེ་སུ་ཡིན་མིན་ངོ་མ་ཤེས་པའི་བཟོ་ཅིག་ཞལ་མ་ཚོར་བའི་བཟོ་ཅིག་དེ་འདྲ་ཡོང་གི་འདུག་ཡིན་དུས་ཙམ་པ་ད་ད་ལྟའི་གནས་ཚུལ་འཁྱོག་བཤད་བྱེད་དུས་འདི་འཛམ་བུ་གླིང་གི་གནས་ཚུལ་འཁྱོག་བཤད་འདི་འདྲ་ག་ཚོད་འཛམ་བུ་གླིང་གི་གསར་འགྱུར་བརྒྱུད་ལམ་མང་པོའི་ནང་ལ་འཁྱོག་བཤད་བྱེད་ཀྱི་འདུག་ད་སྐྱབས་མགོན་རིན་པོ་ཆེ་ངོ་མ་སུ་ཡིན་མིན་དེ་ངས་ཞལ་ཚོར་བ་ཅིག་བྱེད་དགོས་ཀྱི་འདུག་བསམ་ཡ་དེ་གོ་སྐབས་ཅིག་ད་ཞལ་ཚོར་བར་བྱེད་ཡ་གི་ཡང་གོ་སྐབས་ཅིག་གཟིགས་ཀྱི་ཡིན་ན། ཨོ་ཡིན་ད་ཡིན་ནོ། དཔེ་ད་གིན་གསུངས་པ་ནང་བཞིན་གྱི་ད་ང་རང་ཚོ་ཅིག་བོད་མི་སྤྱི་བོ་གནམ་བསྟན་ཞིག་ཡིན་པ་ཞུ་བ་གཞིས་བྱེས་གཉིས་ག་པར་ཡིན་ནའི་འཛམ་གླིང་ས་ཕྱོགས་ག་པར་ཡོད་པ་ཡིན་ནའི་ཅིག་རྒྱལ་བ་རིན་པོ་ཆེ་ཟེར་དུས་གང་ལྟར་ཅིག་སེམས་ཀྱི་ནང་ལོགས་ལ་ཡ་དད་གུས་ཞུ་མཁན། ད་ག་ནང་བཞིན་གྱི་ཅིག་རྒྱལ་བ་རིན་པོ་ཆེ་ཟེར་དུས་དམིགས་བསལ་གྱི་ཚོར་བ་ཡོད་དུས་ངས་ད་གང་ལྟར་རེ་ཟུང་རེ་ཟུང་ད་གང་བྱས་སྨོན་ལམ་ལོག་པ་བསོད་ནམས་མ་འཁྱོག་པ་འདི་འདྲ་རེ་ཟུང་ཡོད་ཀྱི་རེད་མ་གཏོགས་ད་ཚང་མ་གཅིག་གྱུར་རེད་བ། ད་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གིས་བོད་མི་རིགས་ཀྱི་ཆེད་དུ་བཀའ་དྲིན་ག་ཚོད་བསྐྱངས་ཡོད་མེད། ཨ་ནི་བཀའ་དྲིན་བསྐྱངས་ཟེར་དུས་ཚིག་བདེ་པོ་རེད། སྟབས་བདེ་པོ་རེད་ཞིག་རེད་དེ་ལས་དེའི་རྒྱབ་ལོགས་ལ་སྐུ་ལས་ག་ཚོད་བསྐྱོན་ཡོད་མེད། སྐུ་ལས་དེ་ཡང་ཉི་མ་གཅིག་གཉིས་མིན་པ་སྐུ་ཚེ་ཧྲིལ་པོ་སྐུ་ལས་ག་ཚོད་བསྐྱོན་ཡོད་མེད། བོད་ཙམ་མ་ཟད་འཛམ་གླིང་ཁྱོན་ཡོངས་ལ་རྒྱལ་བ་རིན་པོ་ཆེ་གིས་མཛད་པ་ག་འདྲ་ཞིག་རྒྱས་ཡོད་མེད་དེ་ད་ཞིབ་ཞིབ་ཕྲ་བ་ཅིག་ཤེས་མཁན་དེ་ད་སྤྱིར་བཏང་ད་མང་པོ་ཞེ་དྲག་ཡོད་རེད། དེ་ལས་ང་ཚོ་ཁྱོན་ཡོངས་ནས་ཆ་ཚང་གི་ཤེས་ས་དེ་ཁག་པོ་ཞེ་དྲག་རེད་བ། དེ་འདྲས་ཅིག་སྐབས་ལ་ང་རང་ཚོ་ལ་ཡོད་པའི་གང་ཅི་ནོར་བུ་དེ་ཅིག་རྩ་ཆེན་པོ་རེད་ཟེར་ཞིག་མིན་པ་ག་འདྲས་རྩ་ཆེན་པོ་ཡིན་པ། ང་རང་ཚོ་ལ་ལྟོས་ཏེ་ག་འདྲས་ཡིན་པ། འཛམ་གླིང་སྤྱི་ལ་ལྟོས་ཏེ་གལ་ཆེན་པོ་ཡིན་པ་དེ་ང་ཚོས་ཕར་སྤྱི་ཚོགས་ཁྱོན་ཡོངས་ཀྱི་ཅིག་གསལ་རྟོགས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་དེ་འདྲས་ཀྱི་གསལ་རྟོགས་ཡོང་པ་ལ་ན་གལ་ཆེ་ཤོས་དེ་ཅིག་མི་ཐོག་རྒན་པ་རྣམ་པ་ཚོ་ཡིན་ནའི་འདྲ། ཕ་མ་རྣམ་པ་ཚོ་ཡིན་ནའི་འདྲ། ད་ག་ནང་བཞིན་གྱི་དེའི་ཐོག་ལ་ཡ་ད་གང་ཅི་ཤེས་ལྡན་རེད་བ། མི་སྣ་ཚོ་ཡིན་ནའི་ཡང་ཅིག་སོ་སོའི་སྤྱི་ཡོངས་སྤྱི་ཚོགས་ཁྱོན་ཡོངས་ཨ་ཅང་ཅང་ལྷག་པར་དུ་ང་ཚོ་མི་ཐོག་གཞོན་པ་ཚོ་ལ་ཡ་རྒྱལ་བ་རིན་པོ་ཆེ་གི་མཛད་པ་རྣམས་དང་ད་ག་ནང་བཞིན་བཀའ་དྲིན་ག་འདྲ་བསྐྱངས་ཡོད་མེད་དེ་ངོ་སྤྲོད་གནང་ཡ་ཅིག་ཤེས་རྟོགས་ཡོང་ཐབས་གནང་ཡ་དེ་དཔེ་གལ་ཆེན་པོ་རེད། ཞེ་པོ་ཅིག་རེད་ཤག་ད་དེ་ཡིན་དུས་ད་ད་རིང་གི་དུས་ཚོད་ལྟ་བུ་ཡིན་ན་ད་གང་ལྟར་ཅིག་བོད་མི་ཙམ་མེད་པའི་འཛམ་གླིང་ནང་ལ་ད་གིན་ཞུས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་ལ་དད་གུས་ཞུ་མཁན་ཧ་ཅང་མང་པོ་ཡོད་པ་དང་། ལྷག་པར་དུ་བོད་པའི་ནང་ལ་ཡིན་ན་ཡང་ཅིག་རྒན་གཞོན་བར་གསུམ་གྱི་འདིའི་ཐོག་ལ་ཡང་ད་ཚོར་བ་ཡོད་དེ་འགྱུར་ཅིག་ཞོགས་པ་ནས་དགོང་དག་བར་དུ་གང་ལྟར་ཁ་ལག་ཅིག་ཟ་གི་ཡིན་ན་ཕྱི་ལོགས་ཅིག་འགྲོ་གི་ཡིན་ན་སེམས་ཀྱི་ཟུར་དེ་ལ་ཡང་ད་ཅིག་གང་དྲག་བསམ་བསམ་ཅིག་དང་། ད་དེ་ག་འདྲས་དཀའ་ངལ་སེལ་བ་ཡིན་ན་བསམ་བསམ་ཚོར་བ་ཅིག་འདི་འདྲས་ཅིག་ཡོད་པའི་སྐབས་ལ་ཡང་རྒྱལ་བ་རིན་པོ་ཆེ་གིས་གང་ལྟར་ད་གིན་ཞུས་པ་ནང་བཞིན་མཛད་པ་དེ་ཚོ་ཅིག་གི་དུས་ཚོད་དེ་གོ་སྐབས་རྩ་ཆེན་པོ་ཅིག་ལ་ངོས་འཛིན་གྱི་ཐོག་ནས་ཕར་གསལ་སྟོན་གནང་ཐུབ་པ་དང་། དེ་འདྲ་ཅིག་བྱུང་བ་ཡིན་ན་ཁོ་རང་ཚོ་གི་མི་ཚེ་ནང་ལོགས་ལ་ཡང་ཏན་ཏན་ཕན་གྱི་རེད། རེད་བ། དེ་ཙམ་དུ་མ་ཟད་པའི་ད་ལྟའི་དཀའ་ངལ་འདི་འདྲ་ཅིག་བྱུང་བའི་སྐབས་ལ་ཡིན་ནའི་དཀའ་ངལ་སེལ་ཐབས་ཀྱི་ཐོག་ལ་ཡིན་ནའི་ཡང་ཏན་ཏན་ཕན་གྱི་རེད་བ། ད་ལྟའི་དཀའ་ངལ་འདི་ཚོ་ད་གིན་ཞུས་པ་ནང་བཞིན་གྱི་ད་གནས་ཚུལ་གང་ལྟར་ལོག་འགྲེལ་བྱས་པ། ད་ཁ་ཤས་ནི་དངོས་གནས་མ་ཤེས་པའི་དབང་གིས་ཡོང་གི་རེད། ཁ་ཤས་ནི་ཤེས་བཞིན་དུ་ཆབ་སྲིད་ཀྱི་དགོས་དབང་། དཔལ་འབྱོར་གྱི་དེ་འདྲས་ཀྱི་བརྟེན་ནས་ད་ཁ་ཤས་འདུག་སེ་གནས་ཚུལ་ལོག་འགྲེལ་བྱེད་ཀྱི་ཡོད་པ་ཡིན་དུས། ད་འདི་ང་རང་ཚོའི་ངོས་ནས་གང་ལྟར་གནས་ཚུལ་འདི་ཅིག་གསལ་པོ་བཟོ་ཐབས་ཅིག་གནས་ཚུལ་འདི་འཇགས་ཐབས་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། འདི་འདྲའི་ཅིག་སྐབས་ལ་ཡ་ད་གལ་ཆེ་ཤོས་སྤྱི་ཚོགས་ཁྱོན་ཡོངས་ཁོ་རང་ནས་རྒྱལ་བ་རིན་པོ་ཆེ་གི་རྒྱུན་དུ་ནས་དགོངས་པ་བཞེས་ཕྱོགས་རེད། མཛད་པ་བསྐྱངས་ཕྱོགས་རེད། དེ་ཚོ་ཅིག་གསལ་པོ་ཅིག་ཤེས་པ་ཡིན་ན་མི་ལ་འགྲེལ་བཤད་བརྒྱབ་ནས་བརྒྱབ་ཐུབ་ཀྱི་རེད། བརྒྱུད་ལམ་ཁག་གི་ནང་ལོགས་ནས་གནས་ཚུལ་འདི་འདྲ་ཞིག་ཐོན་པའི་སྐབས་ལ་ཡ་ཅིག་མཆན་གྱི་རེད་བ། མཆན་གྱི་ནང་ལོགས་ནས་གསལ་བཤད་བྱེད་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་ཕར་སྤྱི་ཚོགས་ནང་ལོགས་ལ་ཡ་གང་ལྟར་ད་གསར་འགྱུར་ཙམ་མ་རེད། དེ་རིང་ཁ་སང་བརྒྱུད་ལམ་འདྲ་མ་འདྲ་ཡོད་དུས་དེ་ཚོའི་ཐོག་ནས་ཕར་གསལ་བཀྲོལ་བྱེད་ཐུབ་ཀྱི་རེད་བ། འདི་འདྲ་ཅིག་བྱེད་ཐུབ་པ་ཡིན་ན་ནི་ད་ལྟའི་གནས་ཚུལ་གང་བྱས་ལོག་པ་དེ་ཤུགས་ཆུང་རུ་འགྲོ་ཡ་ཅིག་མི་མང་པོ་ལ་ཡ་གསལ་བཤད་འདིའི་ཐོག་ནས་ཡང་ཁོ་གནས་ཚུལ་ཅིག་ཇི་མ་ཇི་བཞིན་རྟོགས་པའི་ཐོག་ནས་ཨ་ནི་གང་ལྟར་གནས་ཚུལ་འདི་ཅིག་ཞི་འཇམ་རུ་འགྲོ་ཡ་ཅིག་ཆུང་རུ་འགྲོ་ཡ་ཅིག་ཏན་ཏན་ཕན་གྱི་རེད་བ། རིན་པོ་ཆེ། ཁ་སང་སོང་བར་ད་ཕྱི་ཟླ་4་པའི་ཚེས་པ་13་ཉིན་ཀ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལྡི་ལི་ལ་ཡ་ད་ལྟ་ཕྱི་འབྲེལ་གསར་འགོད་པའི་ཕ་གིའི་མཐུན་ཚོགས་ཅིག་ཡོད་རེད། དེ་བཀའ་སློབ་ཞིག་གནང་ཟེར། ད་གསར་འགོད་པ་ཞིག་ས་རེད། ལགས་སེ། དེ་བཀའ་མོལ་ཞིག་གནང་བའི་སྒང་ལ་ཡ་ད་རེས་གནས་སྟངས་འདི་གྱོང་གུན་འདི་ཕ་མ་དེ་ཕ་མ་ཁོ་ཚོ་ལས་ད་ལྟ་སྤུ་གུའི་ཕ་མ་ལས་བྱུང་ཡོད་མ་རེད། སྤུ་གུ་ཁོ་ཚོ་ལས་བྱུང་མ་རེད། ག་ཚོད་མེད་པའི་རྒྱུ་མཚན་འདི་སྤུ་གུ་དང་ཕ་མ་གཉིས་ཀ་གིས་འདི་ཚར་བའི་རྗེས་ལ་ཡ་སེམས་ནང་ལ་ཚོར་བ་ཞེ་པོ་ཅིག་གི་ཐོག་ནས་གསར་འགོད་པ་ཚོ་ལ་ཡ་ག་ད་སྤོ་ལགས་བྱས་ཏེ་མི་ཚེ་ནང་ལ་མྱོང་བ་དེ་བྱུང་མ་མྱོང་། ལགས་རེད། སྤུ་གུ་ཆུང་ཆུང་འདི་ངས་རྒྱལ་བ་རིན་པོ་ཆེ་ག་ད་མཇལ་ནས་སེམས་རྒྱུད་ལ་བྱིན་རླབས་ཐོབ་པ་དེ་ཚོར་བ་དམིགས་བསལ་ཞེ་པོ་བྱུང་ཟེར་འདི་བཤད་ཀྱི་འདུག་ཨ། ལགས་རེད། རེད་དེ་ཡིན་ནའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་འདི་ནང་ལ་ཡ་སྡོམ་ཞིག་བསྐྱོན་བྱས། འདི་ང་ཚོ་བོད་པ་ཚོ་ལ་ཡ་ཞེ་པོ་ཅིག་གི་སེམས་ལ་ཡ་ཕོག་པོ་དང་སེམས་སྡུག་བྱུང་ཡ་གི་གནས་ཚུལ་ཆེན་པོ་ཅིག་བྱུང་ཅེས་གསུངས་བཞག་འདི་ཚོ་རིན་པོ་ཆེ་ཡ་སྐབས་རེ་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་དང་ཅིག་དུ་བ་ཅིག་ཕྱི་ཕྱོགས་ཀྱི་ཤུགས་རྐྱེན་འདི་ཚོ་ནི་སྐབས་རེ་ཅིག་བོད་པ་ཐུབ་ཚོད་བཤད་པ་སོགས་ཀྱི་གཟིགས་ཀྱི་ཡོད་ན་དེ་དེ། ནང་བོད་པ་ལ། ནང་བོད་པ་ལ་ཚུར། ཞུས་ཙང་། ད་གང་ལྟར་ད་ལྟའི་ཅིག་གནས་ཚུལ་འདིའི་ཐོག་ནས་ཅིག་འཛམ་གླིང་བརྒྱུད་ལམ་མང་པོ་རེད། མི་མང་པོ་ཅིག་གིས་གང་ལྟར་ཅིག་རྒྱལ་བ་རིན་པོ་ཆེ་གིས་ད་ལྟའི་ང་རང་ཚོའི་སློབ་ཕྲུག་ཨ་ནི་ཅིག་ང་ཚོའི་སྤུ་གུ་འདི་ལ་ཡ་གང་ལྟར་ཅིག་ད་ཕོག་ཐུག་བཏང་སོང་ཟེར་གྱི་གནས་ཚུལ་འདི་འདྲས་ཅིག་མང་པོ་ཅིག་བཤད་ཀྱི་ཡོད་རེད་པ། ད་དངོས་གནས་དངོས་ཡོད་ལ་ཡ་ཕོག་ཐུག་གི་ཚབ་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ཡ་ད་ལྟའི་སྤྱི་ཟླ་2་པའི་ཕྱི་ཚེས་28་ཀྱི་ཉིན་ཀ་དེ་སློབ་ཕྲུག་རྒྱ་གར་ད་ལྟ་ཧ་རི་ཡ་ན་ན་ཡོད་པའི་M3M་ཚོགས་པས་གོ་སྒྲིག་བྱས་པའི་དེའི་ཐོག་ལ་རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་ཚོ་གྲུབ། མཛད་རིམ་གྲུབ་པའི་རྗེས་ལ་ཡ་དོ་བདག་སྤུ་གུ་ཁོ་རང་རེད། སྤུ་གུའི་ནང་མི་ཚོ་ལ་ཡ་གང་ལྟར་གསར་འགོད་པ་ཚོ་གིས་རེད་པ། ད་ད་ལྟའི་སྐབས་མ་རེད། ད་སྐབས་དེ་དུས་རང་ལ་ཡ་དྲི་བ་དེ་འདྲ་དྲིས་པའི་སྐབས་ལ་མྱོང་ཚོར་ག་འདྲ་བྱུང་ཟེར་ལབ་དུས་དོ་བདག་རང་གིས་ཨོ་རྒྱལ་བ་རིན་པོ་ཆེ་གིས་ཁོ་རང་གནས་ཚུལ་དེ་འདྲ་བྱུང་ན་ང་བློ་ཕམ་བྱུང་དཀའ་ངལ་བྱུང་དེ་འདྲས་ཀྱི་ཞུ་རྒྱུའི་ཚབ་ལ་ཡ་བཤད་རྒྱུའི་ཚབ་ལ་ཡ་དངོས་གནས་དྲང་གནས་ཀྱི་ད་རིང་གི་གོ་སྐབས་དེ་ཧ་ཅང་གི་རྩ་ཆེན་པོ་ཅིག་དངོས་གནས་དྲང་གནས་ཀྱི་ཁོ་རང་ལ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གིས་དེ་འདྲས་ཅིག་གི་ད་ག་ལ་བྱིན་རླབས་ཞུས་ནས་འདྲ་བྱམས་སྐྱོང་གནང་པ་ལ་བརྟེན་ནས་ཁོ་རང་ཡིན་ན་ཡང་དམིགས་བསལ་གྱི་ཅིག་ནུས་པ་ཐོབ་པའི་ཚོར་བ་བྱུང་། གང་ལྟར་ཕྱོགས་ཡོངས་ནས་ཡང་དགའ་ཚོར་དམིགས་བསལ་བྱུང་ཟེར་ཁོ་རང་གིས་གསུངས་ཡོད་རེད། བཤད་ཡོད་རེད་ལ། ད་ནང་བཞིན་འབྲེལ་ཡོད་ཁོ་རང་གི་སྤོ་ལགས་ཡིན་ན་ཡང་དེ་འདྲས་ཅིག་གི་གནས་ད་གོ་སྐབས་དེ་ཁོ་རང་གི་མི་ཚེའི་ནང་གི་གོ་སྐབས་བཟང་ཤོས་ཅིག་ད་ནང་བཞིན་གྱི་ཁོ་རང་གི་ངོས་ནས་ཡང་རྒྱལ་བ་རིན་པོ་ཆེ་དེ་དངོས་གནས་ཀྱི་འཛམ་གླིང་འདིའི་ཐོག་གི་བདེ་སྐྱིད་དང་འཚེ་མེད་ཞི་བདེའི་ཐོག་ལ་ཡང་ལེགས་སྐྱེས་རླབས་ཆེན་ཕུལ་ཐུབ་མཁན་གྱི་སྐྱེས་བུ་ཞིག་རེད། སྐབས་དེ་དུས་རང་ཁོ་གསར་འགོད་པ་ལ་བཤད་ཡོད་རེད་པ། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་ཅིག་གནས་ཚུལ་དེ་ཚོ་ང་རང་ཚོ་ག་རེ་ཞུ་རེད། ཅིག་གི་མང་པོ་ཅིག་གིས་ཤེས་རྟོགས་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་འདུག་བ། དེ་འདྲས་ཅིག་རེད། དེ་འདྲའི་སྐབས་ལ་ཡ་ད་ད་གིན་གསུངས་པ་ནང་བཞིན་ང་ཚོ་བོད་པ་ལ་ཡ་ད་གང་ལྟར་ཐུབ་ཚོད་རེད་པས་གསུང་ཡ་དེ། ད་དེ་ང་རང་ཚོ་གང་ལྟར་ཅིག་དགོངས་པ་བཞེས་ཕྱོགས་ཅིག་ལ་ད་ལྟའི་སྐབས་ལ་ཡ་ང་ཚོ་རྒྱལ་བ་རིན་པོ་ཆེ་གི་མཛད་པ་འདི་འདྲས་ཅིག་རེད། དངོས་ཡོད་གནས་ཚུལ་ལ་ཡ་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་འདི་འདྲས་ཅིག་གི་གང་ལྟར་ཕྲུ་གུ་དེ་ལ་ཡིན་ན་ཡང་ཅིག་ཕོག་ཐུག་གི་ཚབ་ལ་ཡ་ཁོ་རང་ཚོ་བསམ་བློའི་ནང་ལ་དགའ་ཚོར་སྐྱེ་དགོས་ཡ་དེ་འདྲས་ཅིག་ རེད། དེ་ལས་ད་གནས་ཚུལ་འཁྱོག་བརྗོད་འདི་འདྲས་ཅིག་བྱས་ནས་འཛམ་གླིང་ལ་ཁྱབ་དགོས་དུས། ད་ང་ཚོའི་ངོས་ནས་བོད་མི་བོད་པ་མི་རེ་ངོ་རེ་གིས་གང་ཐུབ་ཅི་ཐུབ་ཀྱིས་འདི་གདོང་ལེན་གནང་གི་ཡོད་རེད། གསལ་བཤད་གནང་གི་ཡོད་རེད། དེ་ལས་ཨ་ནི་ནུས་པ་དེ་ད་ཕལ་ཆེར་འདང་གི་མེད་པའི་བཟོ་འདྲ་ཞིག་རེད་བ། ད་དེ་འདྲས་ཞིག་སྐབས་ལ་གང་ལྟར་ང་ཚོ་ཚོར་བ་དེ་ང་ཚོ་ཅིག་ནུས་པ་མེད་པ། སྐྱབས་བཅོལ་བ་ཡིན་པ་ཅིག་ཨ་ནི་འདི་འདྲས་ཅིག་ཚོར་དགོས་ཡ་དེ་ད་ལྟའི་སྐབས་ལ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། རིན་པོ་ཆེ། དུས་ཚོད་ཞེ་དྲག་མེད། མཐའ་མ་ཅིག་གསུངས་ན་ད་གིན་སྐྱབས་མགོན་རིན་པོ་ཆེ་ད་ག་སོ་རེད། ཞལ་འཚོ་བཞུགས་དགོས་ཡ། ལགས་རེད། སྐྱབས་མགོན་རིན་པོ་ཆེའི་མཛད་འཕྲིན་ངོ་ཤེས་པ་བྱེད་དགོས་ཡ། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ག་རེ་ཡིན་པ་དེ་ང་ཚོས་ཤེས་དགོས་ཡ། ད་འདི་གལ་ཆེན་པོ་འདུག་གསུངས་པ་རེད། ད་བར་སྐབས་དཔེར་ན་ཅིག་སློབ་གྲྭ་ཁག་གི་ནང་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་ཁྲིད་ཡ་ལ་སོགས་པ་ཞེ་དྲག་ཕར་བཞག་ནས། ད་ཅིག་གདན་ས་གྲྭ་ཚང་ཁག་ནང་ལ་ཡིན་པ་ཡིན་ན་རྒྱུན་དུ་འདི་འདྲས་ཀྱི་འདི་ཡོད་མ་རེད། ཡིན་དུས་ཙམ་པ་རིན་པོ་ཆེ་མི་ཐོག་བརྗེ་འགྲོ་གི་ཡོད་དུས་ཙམ་པ་འདི་འདྲས་དངོས་གནས་རང་ངོ་སྤྲོད་ཞུ་ཡ་རང་གི་ད་སྐྱབས་མགོན་རིན་པོ་ཆེ་གི་མཛད་པ་ངོ་སྤྲོད་ཞུས་པ་ཡིན་ན། ལགས་རེད། སློབ་ཚན་ཧ་ལས་ཡ་གི་གལ་ཆེན་པོ་དང་གནད་འགག་ཆེན་པོ་འདི་འདྲས་ཅིག་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ན་འབྲེལ་ཡོད་སོ་སོ་སོས་ཅིག་འདི་འདྲས་ཅིག་འགོ་འཛུགས་ཞུ་དགོས་ཡ་གལ་ཆེ་ལོས་ཟེར་གྱི་ཡོད་ན། དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་ཡོད། ད་གིན་ཞུས་ནང་བཞིན་རྒྱལ་བ་རིན་པོ་ཆེའི་མཛད་པ་དེ་དངོས་གནས་དྲང་གནས་ཀྱི་ད་ཧ་ལས་པ་ཅིག་འདི་འདྲ་བའི་མཛད་པ་སྐྱོང་མཁན་དེ་ང་ཚོ་བོད་མི་རིགས་ལ་ཡ་མགོན་སྐྱབས་ལ་ཡོད་པ། བོད་མི་རིགས་ལ་ཡ་འདི་འདྲ་ཅིག་ཡོད་པ་དེ་ང་ཚོ་གཟི་བརྗིད་རེད་བ། ད་དེ་གཟི་བརྗིད་ཡིན་པ་དེ་ང་ཚོ་མི་ཐོག་གཞོན་པ་ཚོ་ལ་ཡ་ངོ་སྤྲོད་གནང་དགོས་ཡ་དེ་དངོས་གནས་སྤོབས་པའི་ཐོག་ནས་གནང་དགོས་ཡ་ཅིག་ཏན་ཏན་ཆགས་ཀྱི་ཡོད་རེད། དེའི་ཐོག་ལ་ཡ་ད་གང་ལྟར་ལས་འགུལ་ག་འདྲས་ཤིག་གནང་དགོས་ཀྱི་ཡོད་ན་ཡང་དངོས་གནས་དྲང་གནས་གནང་དགོས་ཡ་ཅིག་ལྷག་པར་དུ་ད་ང་ཚོ་སྒྲིག་འཛུགས་ཅིག་ངོས་ནས་སློབ་གྲྭ་ཅིག་ངོས་ནས་ཙམ་མིན་པ་ཅིག་ཕ་མ་སོ་སོའི་ངོས་ནས་སྒེར་པ་སོ་སོའི་ངོས་ནས་ཁྱིམ་ཚང་སོ་སོའི་ངོས་ནས་འགན་འཁྱེར་བའི་ཐོག་ནས་ཨ་ནི་འདུག་སེ་ཅིག་གནང་ཐུབ་རོགས་བྱས་ན་དངོས་གནས་དྲང་གནས་ཀྱི་བོད་མི་རིགས་ལ་ཞབས་ཕྱི་ཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་ཡོད། ལགས་ལགས་སོ། ད་འདི་དེ་རིང་དེ་བཀའ་མོལ་ཞུ་བར་གོ་སྐབས་གནང་བ་ངས་རིན་པོ་ཆེ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དུས་ཚོད་ཐོག་ནས་བཀའ་མོལ་ཞུ་མཚམས་ད་བཞག་གི་ཡིན། ཨ་ནི་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་རིང་ང་ཚོའི་བཞུགས་སྒར་རྡ་རམ་ས་ལ་ནས་དམིགས་བསལ་གླེང་མོལ་གྱི་ལེ་ཚན་འདི་ཨ་ནི་མཇུག་སྒྲིལ་ཟིན་པ་ཡིན། ཐུགས་རྗེ་ཆེ། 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 ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ང་ཚོའི་ལས་རིམ་འདི་མཇུག་བསྡོམས་མ་ཞུས་གོང་ལ་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། སྤྱི་ལོ་2023གྱི་སྤྱི་ཟླ་4པའི་ཚེས་20ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཀ་ཤུ་ཀ་གསོལ་མགྲོན་ཁང་དུ། སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཐེངས་དང་པོ་དབུ་འབྱེད་གནང་ཡོད་པ་རེད། དེ་བཞིན་ཕྱི་ཚེས་21ཉིན་གཉིས་པའི་ཚོགས་མགོན་དུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་གནང་མཛད་དེ་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། ཧྥ་རན་སིའི་གྲོས་ཚོགས་གོང་མའི་འཐུས་མི་བཞི་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་ཉིན་གྲངས་ལྔའི་རིང་འཚམས་གཟིགས་སུ་ཕེབས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ང་ཚོའི་ལས་རིམ་འདི་རྒྱང་སྲིང་ཞུས་ཟིན་པ་ཡིན། ལས་རིམ་འདི་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་འཆི་མེད་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ།